མོ་གུ་རུ་བྷྱཿ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ། ན་མོ་གུ་རུ་བྷྱཿ། ལགས་སོ། ད་དེ་རིང་ང་ཚོས་དེ་ནས་རོང་ཟོམ་བརྙན་འཕྲིན་གྱི་གླེང་སྟེགས་ཀྱི་ཐོག་ཏུ་ཡང་བསྐྱར་དེ་ནས་སྐྱབས་རྗེ་མི་འགྱུར་རིན་པོ་ཆེ་མཆོག་དེ་ནས་གདན་འདྲེན་བྱས་ནས་དངོས་སུ་ཡུལ་དངོས་ནས་གླེང་མོལ་ཞུ་ཡག་གི་གོ་སྐབས་བཟང་པོ་ཅིག་ཐོབ་ཡོད་པ་རེད། ང་ཚོས་ཡང་རིན་པོ་ཆེ་མཆོག་དང་ང་ཚོ་གི་ད་ཏོག་དབྱིབས་ནད་ཡམས་ཀྱི་སྐབས་སུ་ཡང་དེ་གི་དྲ་ལམ་བརྒྱུད་ནས་ཁྱད་པར་དུ་རིན་པོ་ཆེ་གི་སྐབས་དེའི་གི་མངོན་པ་མཛོད་དང་འབྲེལ་བའི་དེ་གི་སྒོམ་རིམ་དང་སྤྱིར་བཏང་གི་ཁོང་གི་ནམ་རྒྱུན་གྱི་དེ་གི་ད་སྒོམ་ཉམས་ལེན་དང་དེའི་གི་ཅིག་རྒྱ་སྐྱེད་ཆུང་ཡོངས་ལ་སྒོམ་ཉམས་ལེན་གྱི་སློབ་ཁྲིད་གནང་སྟངས་ལ་སོགས་པ་དང་འབྲེལ་བའི་ཐོག་ནས་བཀའ་མོལ་ཞུ་ཡག་གི་གོ་སྐབས་བྱུང་རེད་ལ། དེ་ཡང་ཅིག་བོད་གཞིས་བྱེས་རེད་ཚང་མ་གི་ཐོག་ནས་ཡང་ཧ་ཅང་གི་དེ་གི་དོ་སྣང་ཚད་མཐོན་པོ་དེ་འདྲ་གནང་སོང་། ལགས་སོ། ད་ཐེངས་ཡིན་ན་དངོས་སུ་རིན་པོ་ཆེ་མཛད་བྲེལ་གྱི་བར་གསེང་ནས་ཡང་བསྐྱར་དུས་ཚོད་གནང་བ་ངས་ཡང་རོང་ཟོམ་བརྙན་འཕྲིན་གྱི་གསན་གཟིགས་གནང་མཁན་ཚང་མ་གི་ཚབ་བྱས་ནས་ཐུགས་རྗེ་ཆེ་ཞུ། ལགས་སོ། ཐུགས་རྗེ་ཆེ། དེ་ནས་དེ་དང་མཉམ་དུ་རིན་པོ་ཆེ་ལ་ད་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་བཅས་པའི་སྒོ་ནས་དེ་ནས་གུས་པ་ཡང་དྲི་བ་ཁ་ཤས་ཅིག་ཞུ་གི་ཡིན། ལགས་སོ། ད་ལྟ་དྲི་བ་དེ་ག་རེ་རེད་ཟེར་ན། དེང་སང་གི་དུས་སུ་རེད་བ་ལ། རེད། དུས་རབས་འདི་ད་ཚན་རིག་གི་དུས་རབས་ཅིག་རེད་བ་ལ། རེད་རེད་རེད། ཚན་རིག་ཟེར་བ་དེ་ཚང་མ་གི་ན་དགེ་འདུན་ཆོས་འཕེལ་ནས་བཟུང་སྟེ་ས་ཡན་སི་སོང་ནས་པའི་ནང་མང་པོ་ནང་བསྡད་པ་དེ། རེད། ཁོ་དུས་རབས་འདི་གི་གཙོ་བོ་གི་ཅིག་རིན་ཐང་གི་ལྟ་བ་དང་ཚད་གཞི་རེད་བ་ཅིག་ཆགས་བསྡད་ཡོད་རེད། རེད་རེད་རེད། ད་དེའི་སྐབས་སུ་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་འདི་ཡང་མུ་མཐུད་དུས་ཟེར་དགོས་ར། རེད་རེད། གནས་ཐུབ་ཀྱི་རེད་མ་རེད་བསམ་ཐ་ན་སེམས་ཁྲལ་ཡང་ཡོད་མྱོང་ཡོད་ས་རེད་བ། ཨོ་རེད། ཡང་ད་དངོས་ཡོད་ཀྱི་ཐོག་ནས་ད་ལྟའི་ཆ་ལ་ཡིན་ན་ཁོ་ཚན་རིག་གི་ཕྱིའི་དེ་གི་དངོས་པོ་གི་དགོས་མཁོ་སྐོང་བ་ནང་བཞིན་ཆོས་ལུགས་དང་ཁྱད་པར་དུ་ནང་པའི་ཆོས་དེ་གི་ཡང་ནང་སེམས་ཀྱི་དགོས་མཁོ་སྐོང་གི་ཡིན་པའི་ཡིད་ཆེས་ང་ཚོས་བྱེད་ཀྱི་ཡོད་རེད། རེད་རེད་རེད། ད་ཡིན་ན་ཡིད་ཆེས་ཡོད་རེད་དེ། ཡིན་ན་ང་ཚོ་ཡིད་ཆེས་བྱེད་པ་ཙམ་ལས་ང་ཚོ་ལ་མཚོན་ན་ཡང་ངེས་པར་དུ་ཚན་རིག་པ་དེ་ཚོ་དང་ཐད་ཀར་མཉམ་དུ་དེ་གི་བསམ་བློ་བརྗེ་རེས་དང་བགྲོ་གླེང་དང་འགྲོགས་འདྲིས་དང་དེ་རིགས་གོ་སྐབས་མང་པོ་ཐོབ་ངེས་པ་ཡོད་མ་རེད། ཨོ་རེད་རེད་རེད། ན་རིན་པོ་ཆེ་འདྲ་ཡིན་ན་ད་དེ་ཚོ་ཡོད་གི་ཡོད་རེད། དེ་འདྲ་ཡིན་དུས་དེ་རིང་དྲི་ཡ་དེ་ད་རིན་པོ་ཆེ་གི་གཟིགས་ཚུལ་ལ་ཐོག་མ་ཆ་ལ་ད་ལྟའི་ཆ་ལ་དེ་གི་ཚན་རིག་དང་ནང་ཆོས་ཟེར་བ་དེ་ག་འདྲ་ཅིག་གི་གནས་སྟངས་རེད། ཨོ་རེད་རེད་རེད། རེད། ད་ང་ཆུང་ཆུང་སྐབས་ནས་སྤྱིར་བཏང་གོ་སྐབས་མང་པོ་ཐོབ། ང་དང་པོ་ཚན་རིག་པ་དཔེ་སྐད་གྲགས་ཆེན་པོ་ཅིག་དབང་རྩ་རིག་པའི་ཀླད་པ་གི་ཀླད་ཁམས་རིག་པའི་ཚན་རིག་པ་སྐད་གྲགས་ཆེན་པོ་ཅིག་ཧྥ་རན་སིས་ཀོ་ཝ་རེ་ལ་ཟེར་མཁན་ཅིག་ཨ་ནི་ཁོ་བལ་ཡུལ་ལ་ངེད་ཀྱི་པ་ཕ་སྤྲུལ་སྐུ་ཨོ་རྒྱན་རིན་པོ་ཆེ་སྐུ་མདུན་ནས་སྒོམ་ཁྲིད་ཞུ་ག་ཡོང་རེད། ལགས་སོ། དེ་ང་དེ་དུས་ལོ་10་11་དེ་རེད། ལགས་སོ། སྤྱིར་བཏང་ཆུང་ཆུང་ངང་ནས་ང་ཚན་རིག་ལ་དཔེ་དོ་སྣང་ཆེན་པོ་རེད། ལགས་སོ། དེ་ངས་ཁོ་ལ་དྲི་བ་མང་པོ་བཏང་ཤག་རེད། ལགས་སོ། ལགས་སོ། ང་ཆུང་ཆུང་སྐབས་ལ་མི་མང་པོ་ལ་དྲི་བ་བཏང་ཡས་དགའ་པོ་ཡོད་ར། དེ་དེ་དུས་ང་འདི་ཚན་རིག་པ་གི་ཁོ་སི་མོ་ལོ་ཇི་ཟེར་བ་དེ་ཡིན་དུས་གཅིག་སྐར་མ་དང་རྒྱུ་སྐར་དང་གཟའ་དང་དེ་ཚོ་ཡར་མར་དཔེ་ལྟ་གི་ཡོད་རེད། དེ་ཡིན་དུས་ད་དེ་སྐོར་ལ་ཏོག་ཙམ་དྲི་བ་བྱས། དེ་ནས་ཁོ་གཙོ་བོ་དེ་ཀླད་ཁམས་ཀླད་པ་སྐོར་ཡིན་དུས་ད་ཁོ་ཀླད་པ་སྐོར་ལ་ཏོག་ཙམ་ད་དབང་རྩ་དང་དེ་ཚོ་ཤེས་ཀྱི་འདུག་ལགས་སོ། ད་གཅིག་དེ་ཁོ་ག་རེ་ལབ་ཀྱི་འདུག་ཟེར་ན། ཀླད་པ་གི་ཚོར་བ་ཆ་ཚང་ཀླད་པས་ཚོར་ཐུབ་ཀྱི་ཡོད་རེད། ལགས་སོ། ཡིན་ན་ཀླད་པ་ཁོ་རང་ལ་ཚོར་བ་ཡོད་མ་རེད་ཟེར། འདི་ཆུང་ཆུང་ག་སེམས་ནང་དཔེ་འཇགས་ནས་ག་དུས་ཡིན་ན་དེ་ཐོག་བསམ་བློ་བཏང་གི་ཡོད། ལགས་སོ། ད་དེ་འདྲའི་བྱས་ན་ཁོ་ལ་དྲི་བ་བྱེད་དུས། སྤྱིར་བཏང་ཚན་རིག་གི་གཞི་རྩ་དེ་དཔེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་མཁན་ཅིག་རེད་བ། ལགས་སོ། དེ་འགྲོ་སྟངས་འདྲ་བོ་བྱས་ནས་ཁོང་ཚོ་ལ་དང་པོ་ཧའི་པོ་ཐེ་སིས་ཟེར་དུས་ཅིག་སྤྱིར་བཏང་གི་ད་ཞིབ་འཇུག་བྱེད་ཀྱི་སྒྲོམ་གཞི་འདྲ་བོ་ཅིག་བཞག་དེ་འདི་ལ་ཨེགས་པེ་རི་མེན་ཊི་ཟེར་ནས་ཚོད་ལྟ་བྱས། ལགས་སོ། ནས་མཐའ་མ་མཐའ་སྡོམ་བྱས། ད་དེ་འདྲའི་བྱེད་སྟངས། ཞིབ་འཇུག་གི་གྲུབ་དོན་དེ། ཞིབ་འཇུག་གི་གྲུབ་དོན་དེ་མཐའ་སྡོམ་བྱེད་དུས་ད་ང་ཚོ་གི་དཔེར་ན་སྒོམ་པ་ཉམས་ལེན་གྱི་སྐབས་སུ་ཡིན་གཅིག་མིན་གཅིག་ཅིག་ག་རེ་ཟེར་དགོས་རེད། སངས་རྒྱས་ཀྱི་གསུང་ཡོད་དེ་ཡིན་དེ་ཡིན། འདི་ལ་དད་པ་དང་མོས་གུས་བྱེད་དགོས་ནས་གཙོ་བོ་ང་རང་ཚོ་མྱོང་བ་དང་ར་འཕྲོད་དགོས་ཡོད་ར། ལུས་ཚོར་སེམས་ཆོས། འདི་ལུས་དེ་ཡང་རེག་བྱ་སྒོ་ནས་མྱོང་། ཨ་ནི་ཚོར་བ་བདེ་སྡུག་དེ་ཚོ་གང་ག་ཡང་དྲན་པས་ཀྱི་ལྟ། ཨ་ནི་སེམས་རྣམ་རྟོག་དུས་གསུམ་གྱི་རྣམ་རྟོག་ག་རེ་ཤར་ན་ཡང་དེ་ལ་ཡང་དྲན་པ་གིས་ལྟ་ནས་བཞག་བཞག་པ་མ་གཏོགས། ཅིག་དཀོན་མཆོག་གི་བྱིན་རླབས་དང་ནུས་པ་ལ་རེ་བ་གཅིག་པུ་རྒྱག་ཡ་དང་། དེ་ནས་ཅིག་སྔགས་འདྲ་བོ་གཅིག་པུ་ལ་བརྟེན་བཞག་པ་དེ་ནི་མ་རེད་བ། རེད་རེད། དེ་ཡིན་དུས་ད། དངོས་གནས་དྲང་གནས་ཐར་པ་ཐམས་ཅད་མཁྱེན་པ་ཐོབ་ཡ་དེ་རྒྱུ་མཚན་གང་ལ་བརྟེན་ནས་ཆགས་ཡོད་རེད་ཟེར་ན། ང་རང་གི་ལུས་ཚོར་སེམས་ཆོས་བཞིའམ། ཨ་ནི། ང་ཟེར་མཁན་འདི་གི་གནས་ལུགས་ལ་ལྟ་ཡའམ། ཕྱག་རྒྱ་ཆེན་པོ་རྫོགས་པ་ཆེན་པོ་ཡིན་ན་སེམས་ཀྱི་གནས་ལུགས། མྱོང་བ་གི་སྒོ་ནས་བལྟ་འོང་དུས་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་འགྲོ་རོ། རེད། དེ་ཡིན་དུས་སྤྱིར་བཏང་འགྲོ་སྟངས་དེ་འདྲ་བོ་འདྲ་བོ་ཅིག་ཡོད་རེད། ཚན་རིག་དང་འདི་གཉིས། དེ་བྱས་དུས་ད་དེ་ནས་སོང་ནས་ང་ཚན་རིག་ལ་དཔེ་དོ་སྣང་ཆེན་པོ་ཆགས། དེ་ནས་དེ་རྗེས་ལ་ལོ་གསུམ་སྒྲུབ་ཁང་ནང་བསྡད། དེ་ནས་2000་མ་རེད། 1998་ལོ་ནས་བྱས་ནས་འཛམ་གླིང་ག་ས་ག་ལ་སྐོར་ར་རྒྱག་ཡག་འགོ་ཚུགས་རེད་བ། དེ་རྗེས་ལ་ཚན་རིག་པ་མང་པོ་ཐུག་ད་དཔེར་ན་རྡུལ་ཕྲན་རིག་པ་དང་། དེ་ནས་སྤྱི་ཚོགས་ཚན་རིག་སེམས་ཁམས་རིག་པ་ལ་ཚན་རིག་འདྲ་མི་འདྲ་མང་པོ་ཡོད་རེད། དེ་འདྲ་དང་ཀླད་ཁམས་རིག་པ་མང་པོ་ཐུག་རེད། ད་ཁྱད་པར་དུ་ན་ནིང་གི་ང་བོད་ཡིག་གི་བགྲོ་གླེང་ནང་ལ་དེ་ཚོ་བྱུང་ཡོད་རེད་བ། ཨོ་རེད། དཔེར་ན་ཁྱེད་ཀྱི་དེ་གི་ད་ག་རེ་ཟེར་དགོས། ཀླད་ལ་སྒྲིག་ཆས་འདྲ་མི་འདྲ་བསྒར་ནས་དེ་ང་ཚོ་དེ་སེམས་ཁམས་ཀྱི་གནས་སྟངས་ལ་ཞིབ་འཇུག་བྱེད་པའི་ཚན་རིག་གི་ནང་ལ་ཅིག་དངོས་སུ་མཉམ་ཞུགས་གནང་རེད་བ། རེད་རེད་རེད། ད་དེའི་བརྒྱུད་རིམ་གྱི་ཁྲོད་ནས་ཡང་ཚན་རིག་པ་མང་པོ་རང་བཞིན་གྱི་ད་ངོ་ཤེས་པ་ཟེར་ན་འདྲ། རང་བཞིན་གྱི་དེ་རྒྱུས་ཆགས་རེད་བ། རེད་རེད་རེད། དེ་ནས་དེའི་བརྒྱུད་ནས་ད་ཅིག་དམིགས་བསལ་གྱི་ག་རེ་ཟེར་དགོས་རེད། མུ་མཐུད་ནས་དེ་ཁྱེད་ཀྱི་དེའི་སྐོར་ལ་ཅིག་སློབ་སྦྱོང་བྱེད་ཡག་གི་གནས་སྟངས་རེད། མུ་མཐུད་ནས་ཅིག་སོང་རེད། ད་1000་མ་རེད། 2002། 1998་ལོ་ལ་ང་དང་པོ་ཨ་མི་རི་ཀ་འགྲོ་རེད། ད་ཨ་མི་རི་ཀ་འགྲོ་དུས་ངས་སྒོམ་ཁྲིད་བཤད་རོགས། ལགས་སོ། ཨ་ནི་ངའི་སློབ་མ་ཚོ་མང་ཆེ་ག་རེ་ལབ་དགོས་ཟེར་ན། ད་སྒོམ་ཟེར་མཁན་དེ་ཡག་པོ་དེ་རེད། ཡིན་ན་ཡང་མི་སེམས་པ་བདེ་བོ་མེད་ཐང་ཐང་མེད་མཁན་དེ་ཚོ་སྒོམ་ཡས་རེད། མི་ཐང་པོ། དེ་ནས་ཁོ་ཚོ་གི་successful person ཟེར་དུས་ཅིག་དཔེ་མི་སྲིད་ག་རེ་ཟེར་དགོས་རེད། ནུས་པ་ཡོད་མཁན་ད། གདེང་ཚོད་ཡོད་པའི་མི། གདེང་ཚོད་ཡོད་པའི་མི་དེ་ཚོ་སྒོམ་རྒྱག་གི་མ་རེད། དེ་ངའི་སློབ་མ་ཁ་ཤས་ཡོད། ཁོ་ཚོ་ལབ་གི་འདུག་ང་གི་ལས་ཀ་བྱེད་སར་འགྲོ་དུས། ངའི་གི་ལས་རོགས་ལ་ང་སྒོམ་རྒྱག་གི་ཡིན་ཟེར་ནས་ལབ་ཕོད་ཀྱི་མི་འདུག་ངོ་ཚ་ནས། 1998་ལོ་ལ་ཁོ་ཚོ་དེ་འདྲ་ལབ་ཀྱི་ཡོད་རེད། ཨ་ནི་ད་འདིའི་སྐབས་ལ་ཀླད་ཁམས་རིག་པ་བྱེད་རོགས། ད་ཁོ་ཚོ་གི་ག་རེ་ལབ་ཟེར་ན་ཀླད་པ་དེ་འགྱུར་བ་བཏང་ཡས་ཞེ་དྲག་ཡོད་མ་རེད། དཔེར་ན་མི་གཅིག་ལ་ང་ལ་དངངས་སྐྲག་གི་ན་ཚ་ཡོད་རོགས། ངོ་མ་ཆུང་ཆུང་ག་panic attack ཟེར། ད་ཁྱེད་རང་ལ་དངངས་སྐྲག་བྱུང་འདུག་ཨ། དེ་དངངས་སྐྲག་རྩ་བ་ནས་བཅོས་ཐུབ་ཀྱི་མ་རེད། དེ་གི་symptom ཟེར་དུས་ད་དེ་གི་ནད་རྟགས་བྱེད་རོགས། ནད་རྟགས་དེ་འགྱུར་བ་བཏང་ཐུབ་ཀྱི་རེད་མ་གཏོགས་དངངས་སྐྲག་ཁོ་རང་དེ་ད་ཁྱེད་རང་མ་ཤི་བར་དུ་ཚར་རེད་ཟེར། མ་རེད་ལ། ངོ་མ་དཔེ་མི་སྲིད་མ་བདེ་བ་ན་སོང་ཟེར། ད་རྦད་དེ་སེམས་སྐྲག་རེད། སེམས་པ་སྐྱིད་པོ་ཡོད་ལ། ཁྱོད་རང་དེ་ནད་རྟགས་དེ་མེད་པ་ཆགས་རེད་མ་གཏོགས་དངངས་སྐྲག་ཁོ་རང་དེ་འགྱུར་བ་བཏང་ཐུབ་མ་རེད་ཟེར། ད་ཁོང་ཚོ་ག་རེ་ལབ་དགོས་རེད་ཟེར་ན། མི་ཆ་ཚང་ལ་ཡ་གཞི་གི་གཞི་རིམ་གྱི་བདེ་བ། སེམས་པ་སྐྱིད་པོ་ཡོད་མཁན་མ་སྐྱིད་པ་ཡོད་མཁན། མི་ཁ་ཤས་ག་དུས་ཡིན་ན་ཁོང་ཁྲོ་ལངས་བསྡད་མཁན། མི་ཁ་ཤས་ག་དུས་ཡིན་ན་སེམས་ཁྲལ་ཡོད་བསྡད་མཁན། ཨ་ནི་མི་གི་གཞི་གི་གནས་ཚད་ཅིག་ཡོད་རེད། དེ་ག་དུས་ན་འགྱུར་བ་བཏང་ཐུབ་མ་རེད་ལབ་ཡོད་རེད། རྒྱུ་མཚན་ག་རེ་ཟེར་ན། ཕྱི་དངོས་པོ་གི་འགྱུར་བ་བཏང་ཐུབ་ཡོད་མ་རེད། པེ་ཤ་ག་ཚོད་རག་ན་ཡང་མི་སེམས་པ་མ་སྐྱིད་པ་དཔེར་ན་སྟོང་ལྔ་ཅིག་ཡོད་ན། དེ་ག་དུས་ནས་གང་ཐུབ་མི་འདུག་ཟེར། ཆང་ས་བརྒྱབ་ན། ལོ་གཉིས་གསུམ་ལ་སྐྱིད་པོ་འདྲ་ཨོ་སི་འདུག་ཟེར། ཆང་ས་ཡག་པོ་བྱུང་ནས་ད། འདི་རྗེས་ལ་ཡང་སྟོང་ལྔ་དེ་སླེབས་འདུག་ཟེར། ད་ཕྱི་རྒྱལ་ལ་ལོ་ཊ་རི་ཟེར་གྱི་ཡོད་རེད། རྒྱན་ཤོག་རེད་རེད་རེད། དེ་ཐོབ་ན་ཨ་རི་སྒོར་མོ་གི་ས་ཡ་80་90་རག་ཡོད་རེད། དེ་འདྲའི་རག་པ་ཡིན་ན་ཡང་སྟོང་ལྔ་དེ་ཟླ་བ་དྲུག་བདུན་མ་གཏོགས་སྟོང་ལྔ་དེ་མེད་པ་ཆགས་མི་འདུག་ཟེར། ཡང་མ་སྐྱིད་པ་ཆགས་ཡོད་རེད། དེ་ཡིན་དུས་ཕྱི་དངོས་པོ་གི་ཁོར་ཡུག་དང་དངུལ་དང་ཐོབ་ཐང་དང་པེ་ཤ་ག་ཚད་བྱུང་ན་ཡང་འདི་གི་གཞི་རིམ་དེ་འགྱུར་ཐུབ་ཡོད་མ་རེད། དེ་ནས་2002་ནས་སོང་ནས་ད་ཁོང་ཚོ་སྒོམ་རྒྱག་མཁན་དེ་ཚོ་ཀླད་པ་ལ་བརྟག་དཔྱད་བཏང་དགོས་ཟེར་འགོ་བཙུགས་རེད་བ། དེ་ཁོང་ཚོ་ང་ཡི་སྐད་བཏང་། ང་ཚོ་མི་ད་དྲུག་བདུན་ཅུ་རེད། དེ་ད་ག་ཡིན་གོ་fMRI ཟེར་དུས་ད་ཅིག་ནམ་རྒྱུན་དེ་ལ་MRI ཟེར་བ། ད་ལྟ་དེ་ལ་F ཟེར་དུས་ད་དཔེ་མི་སྲིད་ཆེན་ག་ཡིན་གོ། དེ་གི་མཐོ་ཤེལ་བྱེད་རོགས། ཚད་མཐོན་པོ་ཅིག་ཡིན། ཚད་མཐོ་ཤེལ། ད་དེ་གི་ཆེ་ཤེལ། ཆེ་ཤེལ་ཆེན་པོ་ཡོང་གི། ལགས་སོ། དཔེ་ནུས་པ་ཆེན་པོ་ཡོང་གི། ལགས་སོ། ད་དེ་གི་འཕྲུལ་ཆས་ནང་བཙུགས། ཆུ་གསུམ་དེ་ནང་། ལགས་སོ། འགུལ་སྐྱོད་རྒྱབ་ཆོག་མ། དེ་ནས་ཡར་ཅ་ལག་དེ་འདྲ་བཞག་ཁ་ནང་ལ་ཅིག་བཟུང་དགོས་རེད། མགོ་དེ་ཏེ་འགུལ་སོང་ན། ནི་འདི་གི་གློག་པར་གྱི་གཟུགས་བརྙན་དེ་འཁྲུག་འགྲོ་འདུག་ཨ། ལགས་སོ། དེ་ནས་དེ་འདྲ་ཟེར་ན་ད་ཆུ་གསུམ་ལ་སྐབས་འགར་དེ་ཟ་འཕྲུག་ལངས་རེད། ཨ་ནི་མ་ལ་བྱེད་ཀྱོག་མ་རེད། དེ་ཚན་རིག་དེ་ཚོ་ཁང་པ་གཞན་དག་ཅིག་ནང་ལ་བསྡད་ནས་དེ་ནས་ང་ལ་ཡ་ད་སྒོམ་རྒྱབ་ཟེར། སྙིང་རྗེ། སྐར་མ་བཞི་སྒོམ་ཤོག་ཟེར། ད་སྙིང་རྗེ་མ་སྒོམ་ཟེར། མཚམས་ཞོག་ཟེར། སྐར་མ་གཉིས། ད་ཞི་གནས་དམིགས་རྟེན་ཡོད་པ་སྒོམ་ཡས་དང་དམིགས་རྟེན་མེད་པ་སྒོམ་ཡས་དང་། དེ་འདྲའི་བྱས་ནས་ཆུ་ཚོད་3་རིང་ལ། དེ་ནས་ད་ཉི་མ་གསུམ་ཐམ་པ་ཁོ་ཚོ་འདི་ནང་འགྲོ་ཡས། ཞོགས་ཀའི་ཆུ་ཚོད་3། དགོང་མོ་ཆུ་ཚོད་3། ཉི་མ་དང་པོ་ཞོགས་ཀའི་ཆུ་ཚོད་3་འགྲོ། དེ་བྱས་ད་འཕྲུལ་ཆས་འཕྲོ་བརླག་ཤོག་ཟེར། ཁྱེད་རང་ཕྱི་དྲོ་གང་ཡིན་གོ། དུས་ཚོད་སྟོང་པ་ཡིན་ཟེར། ཁྱེད་རང་ལྷོད་ལྷོད་བྱས་ཡར་མར་སྐོར་ར་བརྒྱབ་སོང་ཟེར། དེ་སྐྱིད་པོ་འདྲ་བྱུང་། དེ་རྗེས་ལ་འགྲོ། ཁོ་ཚོ་རྒྱུ་མཚན་གང་ཤེས་ཀྱི་མི་འདུག་ཉི་མ་གསུམ་འགྲོ་ཚར་རེད། ཟླ་བ་དྲུག་གི་རྗེས་ལ་དེ་ཁོ་ཚོ་ཤེས་ཀྱི་འདུག་ཀླད་པ་ནང་ལ་ཡ། ཀླད་པའི་གི་ག་རེ་ཟེར། ཁོ་ཚོ་ལ་ཡ་གྷ་མ་སིང་ཀོ་ནའི་ཟེ་ཤན་ཟེར་ཏེ་ཀླད་པའི་གི་ཆ་མ་འདྲ་བ་ཡོངས་རྫོགས་མཉམ་དུ་ལས་ཀ་བྱེད་ཀྱི་ཡོད་རེད། དེའི་ནམ་རྒྱུན་ཚད་དེ་100%་ལས་འགྲོ་ཐུབ་མ་རེད། ད་ལྟ་དེ་700་ཐམ་པ་སླེབས་འདུག་དེ་ཚད་700་སླེབས་འོང་དུས། འདི་འཕྲུལ་ཆས་དེ་མལ་ཕང་ཤན་ཟེར་དུས་འཕྲུལ་ཆས་དེ་འཕྲོ་བརླག་ཆགས་ཀྱི་རེད་བསམ་སོང་ཟེར། དེ་ཁོ་ཚོ་མི་ཆེད་ལས་པ་སྐད་བཏང་། འཕྲུལ་ཆས་གང་ག་ལྟ་དུས་འཕྲོ་བརླག་ཆགས་མི་འདུག་ཟེར། དེ་འདྲ་བྱེད་དུས་ད་གཙོ་བོ་འདྲ་བོ་དེ་དུས་ཁོ་ཚོ་རྙེད་ཡས་དེ་ཀླད་པ་ལ་འགྱུར་བ་བཏང་ཐུབ་ཀྱི་འདུག་ཟེར་གྱི་འགོ་བཙུགས་རེད། དེ་སྔོན་ལ་ཁྱེད་རང་ག་རེ་མོ་ག་རེ་བྱེད་ན་ཡང་མི་སེམས་པ་སྐྱིད་པོ་མེད་མཁན་བྱས་ན་མི་ཚེ་གཅིག་ལ་སྐྱིད་པོ་མེད་པ་ཆགས་ཀྱི་རེད་ཟེར་གྱི་ལབ་ཀྱི་རེད། རེད། ད་དེ་ནས་བཟུང་ནས་ནུ་རོ་པི་ལ་སི་ཊི་སི་ཊི་ཟེར་དུས་གང་ཡིན་གོ། ད་ཀླད་པ་དེ་ཏོག་ཙམ་འགྱུར་བ་བཏང་ཐུབ་མཁན། ལས་སུ་རུང་བ་བྱེད་ཐུབ་མཁན། ད་དེ་འདྲའི་ཅིག་འདུག་ཟེར་ནས། ད་འདི་སྔོན་ལ་ཡང་ཏོག་ཙམ་དེ་ཐོག་ལ་སྐད་ཆ་བཤད་ཡོད། དེ་རྗེས་ལ་དེ་དཔེ་ཤུགས་ཆེན་པོ་ཆགས་སོང་རེད། ད་དེ་ལྟ་བུ་དེའི་གྲུབ་དོན་དེ་དང་ད་ལྟའི་ཆ་ལ་ཁོ་ཚན་རིག་ཟེར་ལས་ཁོ་ཡོད་པ་རེད་བ། རེད་རེད། དེའི་གི་ནང་ཆོས་དང་ད་སྒོམ། ང་ཚོ་ནང་པའི་གི་ད་སྒོམ་ཡིན་ན་གཏོང་ལེན་ཟེར་བ་འདྲ་བོ། དྲན་པ་ཉེར་བཞག་ཟེར་བ་འདྲ་བོ། ད་ཡང་སྣ་ཚོགས་དང་མང་པོ་ཡོད་རེད་བ། རེད་རེད་རེད། དེའི་གི་བར་ལ་ཡང་ཡིད་མཐུན་མང་རུ་འགྲོ་ཡ་ལ་ད་ཅི་ད་སྐུལ་འདེད་ཆེན་པོ་ཐོབ་རེད་བ། རེད་རེད་རེད། ཐོབ་པ་ནང་བཞིན་གི་ནི་རྗེས་སོར་གི་ད་དེ་ཕྱོགས་ལ་ནི་ཚན་རིག་པ་དང་ཁྱེད་ཚོ་བར་གྱི་མཉམ་ལས་ཡིན་ན་རེད། ཁྱེད་ལ་བསྟེན་གཏུགས་བྱས་ནས་ཡང་ཁོང་ཚོ་སྒོམ་རྒྱག་མཁན་འདྲ་དེའི་མིག་དང་ཁོ་མི་ཐུབ་ཅིག་སོང་། འོ་རེད། ད་འདི་ཡི་གི་ང་ཚོ་ང་འདི་ནང་ལ་འགྲོ་གྲུབ་འབྲས་དེ་2004་ལ་མར་བཏོན་པ་རེད། ལགས་སོ། ད་གྲུབ་འབྲས་དེ་2004་གི་ཚན་རིག་གི་ཁོང་ཚོ་གི་དུས་དེབ་ཆེན་པོ་ཅིག་ཡོད་རེད། ལགས་སོ། དེ་ནང་ལ་འདོན་ཡ་ལ་དཔེ་མི་སྲིད་དཀའ་ལས་ཡོད་རེད། ད་འདི་དུས་དེབ་ཆེ་ཤོས་ནང་ལ་འདོན་སོང་ར། ལགས་སོ། ད་ཨ་མི་རི་ཀ་གཙོ་བོ་བྱས་པ་འཛམ་བུ་གླིང་ཚན་རིག་ཆ་ཚང་ཧ་ལས་རེད་དང་པོ། ཡ། ད་སྒོམ་ཟེར་མཁན་དེ་གི་དེ་འདྲའི་ཕན་ཐོགས་ཆེན་པོ་ཡོད་ཟེར་བསམ། དེ་ནི་སློབ་གྲྭ་ཆེན་པོ་ནང་ལ་ཡ་སྒོམ་སྐོར་ལ་སྐད་ཆ་བཤད་མཁན་ཡོད་ན། སྔོན་མ་ཡིན་ན་མི་གསུམ་བཞི་མ་གཏོགས་ཡོད་མ་རེད། ད་མི་40 50་ཆགས་སོང་རེད། དུས་ཚོད་གཅིག་ཡོང་མཁན་མང་པོ་ཆགས་ནས། སྒོམ་ལ་དོ་སྣང་ཡོད་མཁན་མང་པོ་ཆགས་ནས། ད་དེང་སང་ངེད་ཀྱི་སློབ་མ་དེ་ཚོ་ལ། ཁོ་ཚོ་ང་ཚོ་ལ་ཡང་སྒོམ་ཁྲིད་ཞུ་གི་རེད་བ། ད་ལས་ཀ་བྱེད་ག་འགྲོ་དུས་ང་སྒོམ་རྒྱག་གི་ཡོད་ལབ་ག་རེད། རེད་རེད་རེད། སྤོབས་པ་ཆེ་ཡ་འདྲ་བོ། སྤོབས་པ་ཆེ་ཟེར། ཨ་ནི་ངའི་ལས་རོགས་དེ་ལ་ངས་སྒོམ་རྒྱག་གི་ཡོད་ལབ་ན། རེད། ཡང་ཁོ་ཚོ་གིས་ཁྱེད་རང་ཧོ་ལི་ཟེར་དུས་མི་དམ་པ་ཅིག་ལ་མཐོང་གི་རེད། སྔོན་མ་ཡིན་ན། ཡར་ཅིག་ཆེ་མཐོང་ཡོད་པ་ཨོ། 1998་ལོ་ལ། ཁྱོད་རང་སེམས་པ་ཐང་ཐང་མེད་མཁན་ཅིག་ལ་མཐོང་གི་རེད། ད་དེང་སང་ང་སྒོམ་རྒྱག་གི་ཡོད་ལབ་ན། ཁྱེད་རང་དམ་པ་ཡིན་པ་ཞིག་མཐོང་གི་རེད། ཧོ་ལི། ད་དེ་འགྱུར་བ་ཕྱིན་སོང་རེད། ལགས་སོ། དེ་རྒྱུ་མཚན་གཙོ་བོ་དེ་ད་ཁོང་ཚོ་འདི་རྗེས་ལ་ད་དང་པོ། ནུ་རོ་པི་ལ་སི་ཊི་སི་ཊི་ཟེར་དུས་ད། ཅིག་དབང་རྩ་ལས་སུ་རུང་ཐུབ་མཁན་འགྱུར་ཐུབ་མཁན་གྱི་ནུས་པ་ཞིག་འདུག་ཟེར། འདི་རྗེས་ལ་ནུ་རོ་ཕ་ཐ་ཝེ་ཟེར་དུས། འགྱུར་བ། དབང་རྩ་དེ་འགྱུར་བ་བཏང་བ་གཅིག་པུ་མ་ཡིན་པ། འགྱུར་བ་བཏང་ནས་ལམ་གསར་པ་ཞིག་བཟོ་དགོས་འདུག་དཔེར་ན་ང་རང་ཚོ་ཡིན་ན། ལམ་ཆེན་དུ་ཧའི་ཝེ། རེད་རེད། འོ་འདི་འདྲ་བོ་ཀླད་པ་ནང་ལ་ཡང་ལམ་གསར་པ་བཟོ་ཐུབ་འདུག་དེ་འདྲ་ཉེ་ཆར་ལ། ནུ་རོ་ཇེ་ནེ་སིས་ཟེར་དུས། ང་ཚོ་ལུས་རྩལ་ཇིན་ཟེར་མཁན་ཞིག་འདུག་ཇིན། འདུག་འདུག་འདི་འགྱུར་བ་བཏང་ཡང་དཔེ་མི་སྲིད་འགོར་གི་རེད་ཟེར་རོ། ད་ཇིན་གྱི་ཨེགས་པི་རེ་ཤན་ཟེར་དུས་འདི་གི་རྣམ་འགྱུར་དང་བེད་སྤྱོད་བཏང་སྟངས་ཡང་འགྱུར་བ་བཏང་ཐུབ་འདུག་དེ་བྱེད་དུས་ད། མི་གཅིག་སེམས་པ་མ་སྐྱིད་པ་དང་། སེམས་ནང་ལ་སྡུག་བསྔལ་དང་ཉོན་མོངས་པ་ཤུགས་ཆེན་པོ་ཞིག་ཡོད་ན། ད་དེ་འགྱུར་བ་བཏང་ཡ་ཐབས་ཡག་ཤོས་དེ་སྒོམ་ཆགས་ཀྱི་འདུག་ཟེར་ཡོད་རེད། རྒྱུ་མཚན་ག་རེ་ཟེར་ན། ཀླད་པ་དེ་ག་དུས་ན་འགྱུར་ཐུབ་ཀྱི་ཡོད་རེད། ཡིན་ན་ནམ་རྒྱུན་ང་རང་ཚོ་ཀླད་པ་དེ་ཕྱི་གི་ཡུལ་རྐྱེན་ལ་བརྟེན་ནས་ང་རང་ལ་རང་དབང་མེད་པ། ཕྱི་གི་ཡུལ་རྐྱེན་ལ་བརྟེན་ནས་འགྱུར་གྱི་ཡོད་རེད། ཡང་ན། གནས་ཚུལ་ལ་བརྟེན་ནས་འགྱུར། ཡང་ན་མི་གཅིག་དང་འཁྲུག་པ་ཤོར་ནས་ཡང་འགྱུར། ཡང་ན་ཅོག་ལེ་ཊི་འདྲ་བོ་ཟ་ནས་ཡང་འགྱུར། མོག་མོག་ཟ་ན་ཡང་འགྱུར་འགྲོ་གི་རེད་བ། ཡང་འདི་འགྱུར་ཡ་དེ་རང་དབང་རྩ་ནས་མེད་རེད། ཕྱི་གི་གནས་ཚུལ་དང་ཁོར་ཡུག་དང་། དེ་ནས་མི་དང་དེ་ཚོ་གི་ དབང་མེད་དུ་འགྱུར་འགྲོ་གི་རེད། རང་དབང་ཐོབ་པའི་སྒོ་ནས་ང་རང་རང་དབང་ཡོད་པའི་སྒོ་ནས་འགྱུར་ཡ་ལ་ད་སྒོམ། ད་སྒོམ་ཟེར་མཁན་དེ་དཔེར་ན་དབུགས་ལ་སེམས་པ་གཏད་ནས་ཉི་མ་རེ་སྐར་མ་5་ཙམ་ཅིག་སྒོམ་ཐུབ་ན་ཡང་མི་ཚེ་འགྱུར་འགྲོ་འདུག་དཔེ་བཞག་པ་ཡིན་ན་ཨ་ནི་ཏོག་དབྱིབས་ཀྱི་ན་ཚ་སྐབས་ལ་ད་ཁོ་ཚོ་གི་སློབ་གྲྭ་ནང་དང་དེ་ནས་སྨན་ཁང་ནང་གི་ད་ལྟ་སློབ་གྲྭ་དགེ་རྒན་རེད། སྨན་པ་རེད། སྨན་ཞབས་དེ་ཚོ་ལ་སྒོམ་ཁྲིད་རེད་བ། དེ་གི་ཁ་པར་ཐོག་ནས་དངོས་སུ་འགྲོ་ཆོག་མ་རེད། རེད་རེད། ད་ཁོ་ཚོ་ཉི་མ་རེ་རེ་སྐར་མ་4་དང་5་མ་གཏོགས་སྒོམ་ཡོད་མ་རེད། ཟླ་བ་གཅིག་བར་དུ་ཉི་མ་རྟག་པར་སྒོམ། ཟླ་བ་གཅིག་གི་རྗེས་ལ་དངངས་སྐྲག་གི་ན་ཚ་32%་ཉུང་སུ་འགྲོ་གི་ཡོད་རེད། སྐར་མ་4་5་མ་སྒོམ་ཡོད་མ་རེད། ཌི་པི་རེ་ཤན་ཟེར་དུས་སེམས་དོན་དག་མེད་པ་ཕམ་བསྡད་མཁན་ཡོད་རེད། ཡོད་རེད། དེ་ཡང་30%་40་མར་ཉུང་རུ་ཆགས། འདི་ནང་བཞིན་གྱི་དཔེ་སྤྲོ་ཐུང་ཐུང་མི་ཁ་ཤས་དཔེ་དེ་ཚོ་ཡང་མར་སྤྲོ་ཞི་བ་ཆགས། ཕྱི་རྒྱལ་ལ་སེམས་མ་བདེ་བ་ནི་སྨན་ཅིག་ཟ་ཡོད་རེད། སྨན་ལས་ཀྱང་སྒོམ་དེ་ནུས་པ་ཆེ་འདུག་ཟེར་ཡོད་དེང་སང་དུས་ཚོད། དེ་འདི་ད་དྲི་བ་གཞན་པ་ཞིག་ཡོད། ད་ཚན་རིག་ཟེར་བ་དེ་སྤྱིར་བཏང་གི་སྤྱི་མཚན་གཅིག་རེད་བ། རེད། ད་དེ་བྱེ་བྲག་གི་ཐོག་ནས་ཡང་ང་ཚོ་དུས་དང་བསྟུན་ནས་ཚན་རིག་ལ་བརྟེན་པའི་དེ་ནི་འཚོ་བ་སྐྱེལ་སྟངས་ཐོག་ནས་དཔེ་འགྱུར་བ་མང་པོ་འགྲོ་གི་རེད། རེད། དཔེར་ན་ང་ཚོ་2010་ནས་ད་ལྟའི་བར་གྱི་བརྡ་འཕྲིན་གྱི་དུས་རབས་ཟེར་བ་དེ་དང་ཁ་པར། ཤེས་ནུས་ཀྱི་ཁ་པར་གྱི་དུས་རབས་དེ་དཔེ་ཤུགས་ཆེན་པོ་རེད་བ། རེད་རེད་རེད། ད་ལྟ་AI་གི་དུས་རབས་ལ་སླེབས་ཚར་བ། རེད་རེད་རེད། ད་AI་ཟེར་བ་དེ་ཕལ་ཆེར་འགའ་དེ་ག་རང་ཧ་ལས་པ་ཞིག་རེད་བ། རེད་རེད། ཁྱེད་གོང་ན་AI་དེ་ད་སྒོམ་ཡ་ལས་སྒང་ལ་འགྲོ་གི་རེད་སྒོམ་ཐུབ་རེད། ད་ཕྱེད་ཀ་རྩེད་མོ་ཡིན། ཡིན་ན་ཡང་ད་དེ་གཟིགས་ཚུལ་དང་སྒོམ་བར་གྱི་འབྲེལ་བ་གི་ཕྱོགས་ནས་རེད་བ། རེད་རེད་རེད། དེ་གཅིག་སོང་། ད་ང་ཚོ་འདི་Artificial Intelligence་ཟེར་དུས་1960་ནང་དེ་བ་ལ་ཚན་རིག་པ་གིས་Machine that can think། འཕྲུལ་ཆས་ཀྱིས་བསམ་བློ་བཏང་ཐུབ་མཁན་ཅིག་ང་ཚོ་བཟོ་དགོས་ཀྱི་འདུག་ཟེར་ནས་ཁོ་ཚོ་དེ་འདྲ་ལབ་ཀྱི་ཡོད་རེད། དེ་ལ་ཕལ་ཆེར་ལོ་60་70་སྔོན་སྐད་ཆ་རེད། ད་དེ་ཁོ་ཚོ་འདི་བཟོ་ཡག་ཐབས་ཤེས་དང་ཐབས་ཤེས་དང་ཐབས་ཤེས་དང་། ད་ད་ལྟ་AI་ཟེར་མཁན་ཅིག་འདུག་བ། ད་འདི་ཏོག་དབྱིབས་ཀྱི་ན་ཚ་གི་གཅིག་སྟོང་ཉིས་སྟོང་། 2021་ནས་ད་དངོས་སུ་ཁོང་སྐུ་གྲོངས་རེད། ད་དེ་ཁོ་ཚོ་བཟོ་མཁན་འགའ་ཞིག་ངས་ངོ་ཤེས་ཀྱི་ཡོད། ལགས་སོ། ཁ་སང་ད་ལྟ་ཀ་ལི་ཧྥོར་ནི་ཡ་སན་ཧྥ་རན་སིས་ཀོ་ཡོད་རེད་བ། ལགས་སོ། ད་མང་ཆེ་ཁོ་ཚོ་འདི་ནས་འགོ་བཙུགས་རེད། ད་ཁོ་ཚོ་དང་པོ་འཕྲུལ་ཆས་དེ་ལ་ཡ་པར་ཅིག་བསྟན། དེ་པར་དེ་ལ་འགྲེལ་བཤད་རྒྱབ་བཅུག་དགོས་ར། ནམ་རྒྱུན་ཡིན་ན་ཅིག་ཁོ་ཚོ་རྩིས་བརྒྱབ་ནས་འགྲེལ་བཤད་རྒྱག་ཡ་བྱེད་རོགས། དེ་ནས་གློ་བུར་དུ་ཉི་མ་གཅིག་ཁོ་རང་རང་སྟོབས་ཀྱི་སྒོ་ནས་འགྲེལ་བཤད་རྒྱབ་ཐུབ་འདུག་དེ་ཁོ་ཚོ་དེ་ནས་ད་ཧ་ལས་སོང་། ད་དངོས་གནས་འཕྲུལ་ཆས་དེ་གས་ག་རེ་བསམ་བློ་བཏང་ཐུབ་ཀྱི་འདུག་གོམ་སྟབས་ཆེན་པོ་ཅིག་གོམ་སྟབས་ཆེན་པོ་ཅིག་སྤོས། དེ་བྱས་ད་ཡིན་ན་ཡང་མི་མང་པོ་ང་ལ་དེ་ནས་སྐད་ཆ་དྲིས་གི། ད་AI་དེ་ག་འདྲ་རེད། ངས་འདི་ལབ་ཡོད། AI་ཟེར་དུས་སྤྲེའུ་སྨྱོན་པ་གི་སེམས་འདྲ་བོ་ཅིག་རེད་ཟེར། ང་རང་ཚོ་ལ་སེམས་སྤྲེའུ་སྨྱོན་པ་འདྲ་བོ་ཅིག་ཡོད་ཟེར་གི་རོ། འདུ་ཤེས་ཀྱི་སེམས་དེ། ཁོ་རྩ་ནས་བསྡད་མི་ཚུགས་ཀྱི་སྤྲེའུ་སྨྱོན་པ་འདྲ་བོ་ཅིག་རོ། འདུ་ཤེས་ཀྱི་སེམས་དེ་ཡག་པོ་རེད་པས། སྡུག་པོ་རེད་ཟེར་ནས་སྐད་ཆ་ཅིག་དྲིས་པ་ཡིན་ན། ད་སེམས་ཁོ་རང་སྤྲེའུ་སྨྱོན་པ་ལྟ་བུ་སེམས་ཁོ་རང་ལ་ཡག་སྡུག་ཁྱད་པར་གང་མེད་རོ། ད་དེ་ང་རང་གི་ཀུན་སློང་བེད་སྤྱོད་བཏང་སྟངས། སེམས་སྤྲེའུ་སྨྱོན་པ་དང་ང་རང་གཉིས་ཀྱི་འབྲེལ་ལམ་ལ་རག་ལས་ཀྱི་འདུག་སེམས་སྤྲེའུ་སྨྱོན་པ་འདྲ་བོ་དེ་བེད་སྤྱོད་བཏང་ནས་དྲན་པ་དང་སྙིང་རྗེ་དང་ཤེས་རབ་དེ་ནི་རྒྱས་ཆགས་སོང་བ་ཡིན་ན་ཡག་པོ་འདུག་ད་ང་རང་དང་སེམས་སྤྲེའུ་སྨྱོན་པ་དེ་འདྲ་བོ་འདྲ་བོ་ཆགས་ནས་འཁྲུག་པ་ཤོར་སོང་ན། འམ་ཡང་ན་སེམས་སྤྲེའུ་སྨྱོན་པ་དེ་ང་རང་གི་འགོ་དཔོན་འདྲ་བོ་ཆགས་སོང་བ་ཡིན་ན། དེ་ནི་དཀའ་ལས་ཁག་པོ་ཆགས་རོགས། དེ་ཡིན་ན་ད་AI་ལ་བརྟེན་ནས་ཡང་སློབ་སྦྱོང་བྱེད་ཡ་དང་AI་ལ་བརྟེན་ནས་ཡང་ལས་བྱ་མང་པོ་བྱེད་ཡོད་རོགས། ཡང་AI་སྔོན་དུ་རང་AI་དབང་དུ་རང་མེད་པ་ཤོར་སོང་བ་ཡིན་ན་ནི། དེ་ནི་དཀའ་ལས་ཁག་པོ་ཆགས་རོགས། དེ་ནི་ཁ་ལི་ཧྥོར་ནི་ཡ་ནི་ད་ལྟ་དེ་བཟོ་མཁན་དང་དང་པོ་གི་ད་དེ་ཡང་སྣེ་ཁྲིད་པ་གི་རིགས་ཅིག་ཡོད་རེད་བ། རེད་རེད། རྐང་འཛིན་མི་སྣ་ཟེར་བ་ན། རེད་རེད་རེད། ཁྱེད་རྣམ་པས་ཡོད་དེ། དེ་རྗེས་སུ་AI་དེ་དངོས་སུ་མངོན་འགྱུར་བྱུང་ནས་དེ་རྗེས་ལ་ཁྱེད་རྣམ་པའི་བར་ལ་ཡང་བཀའ་མོལ་འདྲ་བོ་དང་དེ་འདྲ་བྱུང་སོང་། ཁོང་ཚོས་ད་ལྟ་ད་AI་དེ་འཇིག་རྟེན་ལ་མ་འོངས་པ་ན་ཤུགས་རྐྱེན་ག་འདྲ་སྤྲོད་ཀྱི་ཡིན་པ་ལ་སོགས་པ་ཡོད་རེད་བ། ད་ཁོང་ཚོ་མང་པོ་ཅིག་ཁོ་རང་ཚོ་ཡང་ཏོག་ཙམ་སྐྲག་འདུག་ཀླད་པ་འདྲ་བོ་འདུག་དེ་ལ་ཤེས་པ་ཡོད་ས་རེད་ཟེར་གི་འདུག་ད་དེང་སང་ཚན་རིག་པ་མང་པོ་ཅིག་གིས་ཤེས་པ་ཐོག་ལ་བགྲོ་གླེང་དཔེ་རྒྱ་ཆེན་པོ་ཡོང་གི་ཡོད་རེད། ག་རེ་ཟེར་ན། ལོ་15། ལོ་20་ཙམ་སྔོན་ལ་ཤེས་པ་ཟེར་དུས་ཁས་ལེན་གི་མ་རེད། ཁོ་ཀླད་པ་རེད། རྫས་མ་གཏོགས། དེ་ལས་ལོགས་སུ་གྱུར་པ་ཅིག་མི་འདུག་ཟེར་བ། ད་དེང་སང་ཚན་རིག་པ་མང་པོ་ཅིག་གིས། སེམས་དེ་མེད་ན། ཤེས་པ་དེ་མེད་ན། ཕྱི་དངོས་པོ་དེ་ཕལ་ཆེར་ཡོང་ཐུབ་མི་འདུག་ཟེར་ཡོད་རེད། ལྷག་པར་དུ། སེམས་ཙམ་པ་ནང་བཞིན་འགྲོ། སེམས་ཙམ་པ་འདྲ་ཆགས་ཡོད། ཧ་ལམ་ཆགས་ཡོད། ཁོ་ཚོ་དེང་སང་འདི་ལབ་དགོས། Cosmic consciousness། ཀོ་སི་མིག་ཟེར་ན་ད་རབ་འབྱམས་ཀྱི། རབ་འབྱམས་ཀྱི་འཇིག་རྟེན། ལགས་སོ། ཡུ་ནི་ཝར་སི། རེད་རེད་རེད། དེའི་ཆ་ཚང་ལ་ཁྱབ་བསྡད་མཁན་ཤེས་པ་ཅིག་དགོས་འདུག་ཟེར་བ་རེད། ད་ལྟ་ཁོ་ཚོ་གིས། Without perceiver, nothing to perceive. ལྟ་མཁན་ཅིག་མེད་པ་ཡིན་ན། ཡུལ་དེ། ལྟ་བྱེད་ཀྱི་ཡུལ་དེ་གྲུབ་ཀྱི་མི་འདུག་ད་དེ། རྡུལ་ཕྲན་རིག་པ་ལབ་ཀྱི་ཡོད། སྔོན་མ་ཡིན་ན་ད། ཅིག་ཤེས་པའི་རིག་པ་དང་སེམས་ཁམས་རིག་པ་དེ་ཚོ་དེ་ཤེས་ཀྱི་རེད། ད་དེ་ན་རྡུལ་ཕྲན་རིག་པ་དེ་ལབ་ཀྱི་ཡོད། ད་དེ་འདྲ་ཅིག་ཚད་རྡུལ་ནུས་ཤུགས་རིག་པ་ཟེར་བ་དེ་རེད་བ། ཁོན་ཊམ། ཁོན་ཊམ་ཕི་སིག་སི། ལགས་སོ། དེ་ནང་ནས་ཁོན་ཊམ་གྷ་ར་བི་ཊི་ཟེར་མཁན་ཅིག་ཡོད་རེད། ལགས་སོ། ད་དེ་ཚོ་གི་དེ་འདྲ་ལབ་ཀྱི་རེད། ད་ཁོང་ཚོ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཤེས་པ་དེ་ག་འདྲ་ཡིན་ཧ་གོ་གི་མ་རེད། ཤེས་པ་མེད་ན། འཇིག་རྟེན་འདི་ཧ་ལམ་གྲུབ་ཐུབ་ཀྱི་མི་འདུག་ཁ་སང་2002ནང་ལ། 2022ནང་ལ། ད་ངས་འཁྲུག་འགྲོ། 2022ནང་ལ། ཚན་རིག་པ་གཅིག་ལ་ཡ། ནོ་བེལ་པི་རའི་སི། གཅིག་རག་རེད། དེ་ག་རེ་བྱས་ནས་རག་རེད་ཟེར་ན། Universe does not exist. རབ་འབྱམས་ཀྱི་འཇིག་རྟེན་འདི་བདེན་པ་རེད་མི་འདུག་བདེན་པ་གྲུབ་མི་འདུག་དེ་ལ་ལྟོས་ནས་ཁོ་ལ་རྟགས་མ་རག་རེད། རྟགས་མ་དེ་བདེན་པ་གྲུབ་པ་ཡོད་རེད། རབ་འབྱམས་ཀྱི། ངས་རྩེད་མོ་ལབ་ཡོད། དེ་དཔེ་གལ་ཆེན་པོ་རེད་འདུག་དེ་སྐོར་གྱི་གནས་ཚུལ་དེ་ངས་ཡང་རགས་རིམ་གྱིས་གོ་སོང་། ཨོ་རེད། ང་ཚོའི་འདྲ་འདི་ངོས་ནས་དངོས་པོ་དངོས་སུ་དང་དངོས་ཁམས་དང་ཁྱད་པར་དུ་དེ་གི་རྫས་འགྱུར་ལ་སོགས་པའི་ཐོག་ནས་གཟུགས་ཀྱི་ཕར་གྱི་དངོས་གཙོ་རང་གི་ཐོག་ནས་གཙོ་བོ་བསམ་བློ་བཏང་ར། རེད། དེ་དཔེ་འགྱུར་བ་ཆེན་པོ་ཞིག་འགྱུར་བ་ཆེན་པོ་ཞིག་བལྟས་ཡོད། ད་དེང་སང་ཚན་རིག་པ་ཁ་ཤས། Quantum consciousness། རྡུལ་དང་ཤེས་པ། ཚན་རིག་གསར་པ་དེ་འདྲ་འགོ་བཙུགས། Mind and matters. Mind ཟེར་ན་སེམས་རེད་བ། Matter ཟེར་ན་ད་རྫས་ཡོད་པ། འོ་དེ་འདྲའི་ད་དེ་འདྲའི་སྐོར་ལ་ཚན་རིག་གསར་པ་དེ་འདྲ་འདོན་གྱི་ཡོད་རེད། རྒྱུ་མཚན་ག་རེ་ཟེར་ན། ཤེས་པ་དེ་མེད་ན། ཧ་ལམ་ད་ཡུ་ནི་ཝར་སི་ནང་ལ་ཤེས་བྱ་གི་ཆོས་འདི་གི་ཡུལ་འདི་གྲུབ་ཐུབ་ཀྱི་མི་འདུག་ཟེར་ན་ཧ་ལམ་བཤད་ཀྱི་ཡོད་རེད། ད་རྡུལ་ཕྲན་རིག་པ་གཅིག་པུ་མ་རེད། ད་ལྟ། Cognitive science. ད་ཁོག་ནི་ཊིབ་ཟེར་དུས་ད་འདུ་ཤེས་བསམ་བློ་བཏང་མཁན་ཅིག་རོ། འདི་གི་ཚན་རིག་པ་དེ་འདྲ་དང་། ཡང་སེམས་ཁམས་རིག་པ། སའི་ཁོ་ལོ་ཇི། དེ་ཚོ་གི་ཡང་ག་རེ་ལབ་དགོས་རེད་ཟེར་ན། ད་ལྟ་ང་ཚོ་མཐོང་བསྡད་ཅིག་འདུག་བ། 98%ཐམ་པ། ཨིན་ཕུཊ་ཟེར་ཕྱི་ལོགས་ནས་ཞེ་དྲག་མི་འདུག་ནང་དེ་ག་རང་འདུག་ང་རང་འདི་ནང་ལ་དང་པོ་ནས་ད་བག་ཆགས་དང་གོམས་གཤིས་དེ་འདྲ་ཅིག་བཞག་ནས་འདི་ལ་ལྟ་བའི་ལྟ་བ་འདྲ་བོ་ཅིག་མ་གཏོགས་ཕྱི་ལོགས་ནས་གསར་པ་ཞེ་དྲག་ཡོང་མི་འདུག་ཟེར་གྱི་ཡོད་རེད། དེ་ནས་སྐྱེ་བ་སྔ་ཕྱི་ཡོད་རོ། ད་སྐྱེ་བ་སྔ་ཕྱི་ཡང་དེང་སང་ཕ་ལམ་ཐག་ཉེ་པོ་ཆགས་ཡོད་རེད། ང་ཚོ་ཚད་མ་སྐབས་ལ། རེད་རེད་རེད། ཚད་མ་ནང་ལ་དཔེར་ན། སྤུ་གུ་སྐྱེས་མ་ཐག་པའི་ཤེས་པ་དེ་ཆོས་ཅན། ཤེས་པ་སྔ་མ་ཡོད་དེ་ཟེར་མཁན་ཅིག་དང་། རང་གི་རིགས་འདྲ་སྔ་མ་སྔོན་དུ་སོང་། རིགས་འདྲ་སྔ་མ་སྔོན་དུ་སོང་ཅིག་རྩོད་པ་རྒྱག་ཤེས་རོགས། ཡོད་རེད། ད་དེ་འདྲ་བོ་ཅིག་ཁོང་ཚོ་ཤེས་ཡོད་རེད། སྔོན་མ་ལོ་20གི་སྔོན་ལ་ཚན་རིག་པ་ག་རེ་ལབ་དགོས་རེད་ཟེར་ན། སྤུ་གུ་ཆུང་ཆུང་སྐྱེས་མ་ཐག་པ་དེ་དཔེ་བཞག་པ་ཡིན་ན་ཤོག་གུ་སྟོང་པ་འདྲ་བོ་ཞིག་རེད། ཤོག་གུ་དཀར་པོ་སྟོང་པ་ནང་བཞིན། དེ་རི་མོ་ཆ་ཚང་རིམ་པ་བཞིན་འབྲི་དགོས་རེད་བ། སྤུ་གུ་དང་པོ་ཨ་མའི་ཁོག་ནས་སྐྱེས་མ་ཐག་དེ་ནས་ཁོ་མགོ་བུད། ཁོ་རང་སུ་ཡིན་ཧ་མ་གོ། ཨ་ནི་གཡས་གཡོན་འདི་ཚོ་གང་ཡིན་ཧ་མ་གོ། དེ་ནས་ཁོ་ངུ། དེ་ནས་གང་འཚམ་རེད། དེ་ནས་ཁོ་ཨ་ལས་འདི་ཨ་ཕ་རེད་དོ། འདི་ཨ་མ་རེད་དོ་ཟེར་ནས་ག་ལེ་ག་ལེ་ཧ་གོ་གི་རེད། ཨ་ནི་སྤུ་གུ་གི་པར་སོ་ན་ལི་ཊི་ཟེར་ཏེ་ཁོ་གི་ཁམས་ཀྱི་རོ་རིགས་ཀྱི། དེ་ཟླ་བ་གསུམ་བཞི་གི་རྗེས་ལ་ཤོ་རྒྱག་ཡ་ཤོ་ལོ། ཨིན་ཇི་སྐད་ལ་ཌའི་སི། ཤོ་ཨ་ཏི་རྒྱག་འོང་དུས་ཁོ་རི་འདི་གི་གང་ཡིན་པ། ཤོ་མིག་ཤོ་མིག་དེ་གློ་བུར་དུ་དེ་འདྲ་བྱས་ནས་མར་འགྲིག་འགྲོ་ར། རེད་རེད། འོ་དེ་ནང་བཞིན་ཟླ་བ་གསུམ་བཞི་རྗེས་ལ་དེ་ནས་ཁོ་གི་ཁམས་དེ་རང་བཞིན་གྱིས་འགྲིག་འགྲོ་འདུག་གྲུབ་ཆ་ཚང་མ་ཟེར་ལྷུ་འགྲིག་འགྲོ། ལྷུ་རང་བཞིན་གྱིས་འགྲིག་འགྲོ་རེད་ཟེར། དེ་ཡང་སྟབས་ལེགས་སྟེས་དབང་འདྲ་བོ་བྱས་ནས་འགྲིག་འགྲོ་རེད་ཟེར་བ། ད་དེང་སང་འདི་རྩ་ནས་ཡོང་སྲིད་ས་མ་རེད་ཟེར། When the baby was being born, it has sense of the world already. དང་པོ་ནས་གྲ་སྒྲིག་སྤུ་གུ་སྐྱེས་མ་ཐག་པའི་ཐག་ནས་ འཇིག་རྟེན་གྱི་ཚོར་སྣང་དེ་མཉམ་དུ་འདུག། There is huge baggage. མཉམ་དུ་ཁུར་ཡོང་། མཉམ་དུ་ཁུར་ཆེན་པོ་ཅིག་ཅན་ཡོང་གི་འདུག། ད་དེ་ག་ནས་ཡོང་གི་ཡོད་རེད། ག་དུས་འགོ་ཚུགས་ཧ་གོ་གི་མ་རེད། It's impossible to learn everything after the birth. སྐྱེས་པའི་རྗེས་ལ་ཆ་ཚང་སྦྱང་ཐུབ་ཀྱི་རེད་ཟེར་མཁན་དེ་མི་སྲིད་པ་རེད་འདུག། དེ་ཅི་ད་ལོ་རེ། ད་ང་ཚོ་རྒྱང་འཕེན་པ་གི་ཆེད་ལས་ནུས་ཤེས་ཀྱི་ནུས་པ་གསར་དུ་སྐྱེ་བ་ཟེར་བ་ཞིག་བ། ཨོ་རེད། དེ་ནང་བཞིན་རྐྱང་པོ་ད་མི་སྲིད་པ་རེད་ཟེར་བ་རེད་བ། ད་ལས་བྱ་རྫས་གཅིག་པ་མ་རེད་ཟེར། རེད། ད་སྔོན་མ་ཡིན་ན་ཁོང་ཚོ་འགའ་ཞིག་གིས་DNA་ཟེར་ལུས་ཀྱི་རྫས་བྱེད་རོགས། ཡ་རེད་རེད། དེ་རེད། རིགས་རྫས་དེ་རེད་ཟེར་ལབ་རོགས། ད་དེ་རིགས་རྫས་འདི་ནུས་པ་ཡོད་རེད། ཡིན་ན་ཡང་རིགས་རྫས་འདི་100%་རེད་མི་འདུག། ཡོངས་རྫོགས་རིགས་རྫས་བྱས་པ་མི་འདུག་ཟེར་བ་དེང་སང་། ག་རེ་ཟེར་ན་ཁོང་ཚོ་སྔོ་ཡོད་རོགས། སྔོ། སྔོ། སྔོ་གི་རིགས་རྫས། རེད་རེད། འདི་རྒྱ་མཚོ་ནས་མཐོ་ཚད་ཀི་ལོ་མི་ཊར་1000་ཡོད་ས་ལ་སྔོ་དེ་བཏབ། ཡང་2000་ཡོད་ས་ལ་སྔོ་དེ་བཏབ། ཡང་3000་ཡོད་ས་ལ་བཏབ་བཞག་དུས། སྔོ་དེ་ཁ་དོག་ཡང་འགྱུར་འགྲོ་གི་རེད། སྔོ་ཆེ་ཆུང་ཡང་འགྱུར་འགྲོ་གི་རེད། སྔོ་གི་ནུས་པ་ཡང་འགྱུར་འགྲོ་གི་རེད། རིགས་རྫས་ཀྱི་ནུས་པ་ཡིན་ན། ཁོ་ག་བ་བཏབ་ན་ཡང་སྡོང་པོ་གཅིག་པ་གཅིག་རྐྱང་སྐྱེ་དགོས་ཀྱི་རེད། དེ་སྐྱེ་ཡོང་གི་རེད་ད། རྒྱ་མཚོ་ནས་མཐོ་ཚད་ཀི་ལོ་མི་ཊར་1000་གི་ཚད་མ་རེད། ཕིཊ། ཕིཊ་ཀི་ལོ་མི་ཊར་མ་རེད། ཕིཊ་1000་ཡོད་ཚད་བཏབ་ན། མཚོ་འཕགས་ཟེར་གི་འདུག་བ། དེང་སང་མཚོ་འཕགས་ཟེར་རོ། 1000། མཚོ་སྔོན་གྱི་འཕགས་ཚད་ཀྱི་དེ་ཚ་མཚོ་འཕགས། འོ་དེ་དེ་མཚོ་སྔོན་འཕགས། མེ་ཏོག་དེ་སྔོན་པོ་འདྲ་བོ་སྐྱེ། ཐུང་ཐུང་བྱས། དེ་ནས་ད་ལྟ། 2000 3000། 2000 3000་བཏབ་ན་ཁོ་རིང་པོ་ཆགས། མེ་ཏོག་དེ་ཡང་དཀར་པོ་འདྲ་བོ་ལྗང་གུ་འདྲ་བོ་གྱུར་ནས་དེར་ཆགས་འདུག། དེ་ཡིན་དུས་ད་DNA་རྫས་དེ་ནུས་པ་ཡོད་ཡོད་རེད་དེ། ཡིན་ན་ཡང་དེ་གི་100%་ཆ་ཚང་བཅོས་ཐུབ་མི་འདུག། བསྒྱུར་ཐུབ་མི་འདུག་ཟེར་གྱི་ཡོད་རེད། དེ་ནས་ད་ལྟ་ང་རང་ཚོ་ཚན་རིག་པ་ཨའིན་སི་ཐའིན་ཟེར་མཁན་ཞིག་རེད། ཚན་རིག་པ་དཔེ་སྐད་གྲགས་ཆེན་པོ། ཨོ་ད་གཙོ་བོ་དེ་རྡུལ་ཕྲན་རིག་པ་རེད་བ། ཨའིན་སི་ཐའིན། རེད། ལྟོ་གྲུབ་ཀྱི་ད་ལྟོ་གྲུབ་རྣམ་གཞག། ལྟོ་གྲུབ་རྣམ་གཞག། ད་ཁོང་གིས་གཙོ་བོ་ག་རེ་ལབ་པ་རེད་ཟེར་ན། མ་འོངས་པ་ལ་ཚན་རིག་ལ་དགོས་མཁོ་ཡོད་པའི་ཆོས་ལུགས་ཅིག་དགོས་ན། དེ་ནི་ནང་པ་ཁོ་ནའོ་ཟེར། དེ་ནི་ཅིག་ལབ་ཡོད་རོ། ད་འདི་ནང་བཞིན་ད་དེང་སང་ང་རང་ཚོ་ནང་པ་དེ་དང་ཨ་ནི་ཚན་རིག་གི་ཞིབ་འཇུག་བྱེད་པའི་རྙེད་དོན་འདི་ད་ལོ་རེ་རེ་བཞིན་དུ་མཐུན་རུ་མཐུན་རུ་མཐུན་རུ་འགྲོ་འདུག། ད་དེ་འདྲ་ཞིག་དཔེ་ན་ངས་ན་ནིང་ངའི་རིན་པོ་ཆེ་གི་དེ་གི་དགོན་པ་རང་གི་ནང་ལ་བལ་ཡུལ་ནས་སྣེ་ལེན་བྱས། ཨོ་རེད། བཅར་འདྲི་ཞུས་རེད། ཨོ་རེད། དེ་སྐབས་སུ་ཁོང་རང་རང་གི་དངོས་སུ་གསུངས་སོང་། དཔེར་ན་ཁོང་གི་བུ་མོ་དེ། ཨོ་རེད། དང་པོ་ཁོང་ད་ཕ་མ་གཉིས་ཀ་ནང་པ་རེད་བ་ཡ། རེད་རེད་རེད། ཆོས་བྱེད་ཀྱི་ཡོད་རེད་བ། རེད་རེད་ཡིན་ན་རེད། དབྱིངས་དོ་སྣང་གང་ཡང་མི་འདུག་ཟེར། རེད་རེད་རེད། ནི་བར་སྐབས་ཅིག་ལ་ད་དེ་དུག་མཚེར་གྱི་ནད་ཟེར་ན་འདྲ། ད་ལྟ་སེམས་ཁོང་ཅིག་ཡོད་བ། དེང་སང་སེམས་ཁོང་སྐྱིད་པོ་མེད་པ་ཆགས་ཡོད། རེད། ནད་པ་ཅིག་ཡོད་རེད་བ། དེང་སང་ཕ་ཡུལ་དག་པ་ནང་ལ་དེ་ཐ་སྙད་དུག་མཚེར་ཟེར་གི་འདུག། དོགས་པ་དང་འཚེར་སྣང་། དོགས་པ་དང་འཚེར་སྣང་། དུག་མཚེར། ཐ་སྙད་དེ་ཡག་པོ་ཅིག་འདུག། དུག་མཚེར་གྱི་ནད་ཀྱི་ན་ཡི་ཕལ་ཆེར་ཡིན་ས་རེད། ད་གང་ལྟར་ཡང་དེ་དཀའ་ངལ་འཕྲད་སོང་། ཨོ་རེད། མཐའ་མ་དེ་ལ་རིན་པོ་ཆེ་གི་ས་ནས་སྒོམ་ཞིང་། ཨ་ནི་ད་ཡོངས་སུ་ཅིག་ག་གནས་སྟངས་ལ་འགྱུར་བ་ཕྱིན་ནས་ཡོད་ཟེར། ཁ་ཉིན་ད་དེའི་སྐབས་སུ་བཅར་འདྲི་ཞུས་སྐབས་སུ་ཁོང་མཉམ་དུ་འདུག། ཨོ་རེད་རེད་རེད། དེ་གའི་རིན་པོ་ཆེ་དེའི་སྐབས་སུ་བཀའ་ཆོས་ཅིག་ཡོད་ཟེར། རེད་རེད་རེད། ད་དེ་དཔེ་མཚོན་ཅིག་རེད། རེད་རེད། དེ་ཡང་དངོས་སུ་ཅིག་ལུང་དང་རིགས་པ་དང་མ་ཡིན་པ་སྒེར་གྱི་མྱོང་བ་གི་ཐོག་ནས་འགྱུར་བ་སོང་ནས། དེ་ནས་ད་རིན་པོ་ཆེ་གི་སློབ་མ་ཆགས་ཟེར་ན་ད་དེ་རེད་འདུག་པ། དེ་སྐབས་སུ་ཁོང་ཚོ་བལ་ཡུལ་དེ་རང་བྱུང་ཡེ་ཤེས་ལ་ད་དུང་བོད་ཡིག་བོད་སྐད་སྦྱང་གི་འདུག། ཨོ་རེད་རེད། བྱུང་སོང་། དེ་གཅིག་པུ་མ་རེད་ད། ད་དུང་ལི་ལིན་གྱིས་དེའི་སྐབས་སུ་རིན་པོ་ཆེ་སྐོར་དེ་ག་རང་གསུངས་སོང་། ཁོ་ཧང་སངས་སོང་། དཔེར་ན་ནུབ་ཕྱོགས་པ་ཡིན་ན་འདྲ། ཚན་རིག་པ་མཁས་དབང་ད་ང་ཡིན་ཁོ་ཡིན་ཟེར་མཁན་མང་པོ་ཞིག་གིས་ཅིག་སྒོམ་རྒྱག་གི་འདུག་ཟེར། དེ་འདྲའི་ད་སྒོམ་ཟེར་བ་དེ་ཡང་ང་ཚོ་གི་སྔ་མོ་གི་ལྟ་སྟངས་ནང་བཞིན་དང་། ཐ་ན་ནང་པ་སངས་རྒྱས་པའི་དམིགས་བསལ་གྱི་ཅིག་ཉམས་ལེན་ཅིག་གཅིག་པ་མ་ཡིན་པར་མི་ཚེ་དང་མི་ཚང་མ་ལ་དཔེ་ནུས་པ་ཡོད་པ་ཞིག་རེད་འདུག་ཟེར། རེད་རེད། དེའི་ཐོག་ལ་ཁྱེད་འདྲ་བ་ཡིན་ན་ད་ང་ཚོ་བོད་བརྒྱུད་ནང་བསྟན་གྱི་བླ་མ་རྣམས་ཀྱི་ནང་དམིགས་བསལ་གྱི་གྲུབ་འབྲས་ཆེན་པོ་ཐོན་གྱི་ཡོད་རེད། དེ་ང་ཚོས་ཡང་དེ་ཚགས་པར་དང་ཐོན་པ་ཙམ་ཚན་རིག་པའི་ཞིབ་འཇུག་ཙམ་མ་ཡིན་པར་མི་སྒེར་གྱི་དངོས་གནས་ཀྱི་གནས་སྟངས་མང་པོ་འགྱུར་བ་གཏོང་ཐུབ་ཀྱི་ཡོད་རེད། དེ་ཁྱེད་འདི་ག་རེ་བྱས་ནས་དེ་འདྲ་ཐུབ་ཀྱི་ཡོད་རེད། ད། ཐོབ་ཡ། རེད། དེ་ནུས་པ་དེ་ཐོབ་ཡ་རེད། ད་ང་ཚོ་ཡ་ཀུན་སློང་རྣམ་དག་ལ་སོགས་པ་ད་དེ་མང་པོ་ཡོད་ཀྱི་རེད། ཐུགས་བསྐྱེད་དང་སྔོན་གྱི་དམ་བཅའ་ལ་སོགས་པ་ངས་སྒེར་ལ་ཡིན་པས། ཨོ་ཡ་དེ་ཤེས་མེད་ད། ད་ཐབས་ལམ་དང་ལག་ལེན་གྱི་ཐོག་ནས་དེང་སང་མི་ཟེར་བ་དེ་དངོས་གནས་རིག་པ་གྲུང་པོ་རེད། རེད་རེད་རེད། མར་འདོད་རྔམ་ཚ་བོ་རེད། ཏག་ཏག་ལག་ལེན་གྱི་ཐོག་ནས་ཅིག་ལག་པའི་ནང་ལེན་ཡ་ཅིག་མེད་ན། རེད་རེད་རེད། ངོས་ལེན་མི་བྱེད་མཁན་དེ་འདྲའི་སྤྱི་ཚོགས་ཤིག་རེད་བ། རེད་རེད་རེད། དེ་ལ་ཁྱེད་ཀྱི་དེ་གྲུབ་འབྲས་ཡག་པོ་ཐོན་ཡ་དེ་རྩ་བའི་རྒྱུ་རྐྱེན་ཁ་ཤས་ཡོད་ཀྱི་རེད། ད་གྲུབ་འབྲས་ཡག་པོ། གྲུབ་འབྲས་ཡག་ཐོན་ཡ་གཙོ་བོ་དེ་ང་མཁས་པ་མཁས་དྲགས་ནས་ཅིག་མ་རེད། ཡང་གྲུབ་པ་དཔེ་ནམ་མཁར་འཕུར་བསྡད་མཁན་དེ་འདྲའི་ནུས་པ་ཡོད་དེ་འདྲའི་ཅིག་མ་རེད། གཙོ་བོ་དེ་ག་རེ་ཟེར། ང་ཆུང་ཆུང་སྐབས་ནས་མན་ངག་གདམས་ངག་གི་ཉམས་ཁྲིད་སྒོམ་ཁྲིད་ཡོད་རོ། དེ་ལ་དཔེ་དོ་སྣང་ཆེན་པོ་རེད། དེ་ནས་ང་ལ་ཡ་དངངས་སྐྲག་གི་ན་ཚ། ད་ཏོག་གསར་ན་ཚ་ཟེར་གཅིག་པ་ཡིན་ན་ཡང་མི་ཤེས། ད་འདི་ཚོ་རིགས་མང་པོ་ཞིག་རེད། ད་ལེ་ལན་གྱི་བུ་མོ་དེ་སེམས་ཡིད་མུག་པའི་ན་ཚ་ཅིག་རེད། ཏོག་གསར་ལ་ཡིད་མུག་ཟེར་རེད། རེད་རེད་རེད། ཡིད་མུག་གི་ན་ཚ་ན་འགྲིག་ཡོད་ས་རེད། ཨོ་རེད། ད་དེ་ནི་ང་ལ་དངངས་སྐྲག་གི་ན་ཚ་ཤུགས་ཆེན་པོ་ན་རེད་བ། ད་དེ་སྒོམ་རྒྱབ་ཉམས་ལེན་བྱས་དེ་འདྲ་བྱས་ཡོང་དུས་དེ་སེམས་སྐྲག་ཆགས་སོང་བ་རེད། དེ་བྱེད་དུས་ད་ལྟ་དཔེར་ན་སངས་རྒྱས་བཅོམ་ལྡན་འདས་གསུངས་པ་ནང་བཞིན། བསྲེག་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། གསུངས་པ་ནང་བཞིན་ཁ་ཡོད་ལག་ཡོད་ཀྱི་ང་རང་ཚོ་གི་གདམས་ངག་དང་མན་ངག་གི་ཉམས་ལེན་རིགས་དེ་ཚོ། ཆུ་ཚོད་དེ་རིང་ཆུ་ཚོད་ཕྱེད་ཀ་ཅིག་ཞུས་པ་ཡིན་ན་ཡང་ཆུ་ཚོད་ཕྱེད་ཀ་དེ་ང་ནང་ལ་འགྲོ་ནས་ཉམས་ལེན་ལྟ་ཆོག་ཆོག་ཅིག་ཆགས་ཀྱི་ཡོད། ལྷག་པར་དུ་དེང་སང་ཕྱི་རྒྱལ་ནུབ་ཕྱོགས་པ་ཚོ་དཔེ་སྤྱང་པོ་རེད། ཁོ་ཚོ་ཅིག་ཤེས་མཁས་པ་ཅིག་ཁོ་རང་གི་བློ་ཁ་མོས་པ་དང་བསྟུན་ནས་ཏོག་ཙམ་ལབ་ན་ཁོ་ཚོ་ལམ་སང་ཧ་གོ་གི་རེད། ད་དེ་ཡང་ང་རང་ཚོ་དཔེ་གཞུང་ཆེན་མོ་ནང་ཡིན་སོང་ན་ཡང་ཁོ་ཚོ་ཧ་གོ་མ་རེད། རེད། དེ་ང་ནི་དྲི་བ་གཙོ་བོ་དེ་ཡིན་རིན་པོ་ཆེ། ཨོ་རེད་རེད་རེད། དེང་སང་ང་ཚོ་བཤད་གྲྭ་ཡིན་ན་མང་པོ་ཅིག་གིས་སོ་སོ་བཤད་ཡ་ཡོད་བསམ་གི་ཡོད་རེད། རེད་རེད་རེད། མཁྱེན་མཁན་ཡང་ཡོད་རེད་མང་པོ་ཅིག་རེད་རེད་རེད། ཡིན་ན་དེ་ཡུལ་ལ་གཏུགས་ནས་བཤད་ན་ཕ་རོལ་པོ་ལ་དེ་ཚོར་བ་སླེབས་ཀྱི་ཡོད་མ་རེད། རེད་རེད་རེད། ཁྱེད་ཀྱིས་དེ་ཚོར་བ་དེ་སྤྲད་ཐུབ་ཀྱི་ཡོད་རེད་མ་གཞི་དེ་ཡང་ཁ་ད་དེ་མྱོང་བ་ཐོག་ལ་འགྲོ་བ་རེད། གཙོ་བོ་དེ་ཁ་ཡོད་ལག་ཡོད་ཀྱི་ལག་ལེན་བསྟར་ཡ་ཡོད་པ། དེ་ནས་ཁ་གསལ་པོ། གོ་བདེ་པོ། ཨ་ནི་ཚོར་བ་དང་མྱོང་བ་དང་འབྲེལ་བ་ཡོད་མཁན། ལམ་སང་ཁོ་རང་དཔེར་ན་ཕྱི་རྒྱལ་ལ་དཀའ་ངལ་གཙོ་བོ་ཉོན་མོངས་པ་དང་སྡུག་བསྔལ་གྱི་དཀའ་ངལ་གཉིས་ཡོད་རེད་བ། སེམས་ནང་ལ་ཉོན་མོངས་ཤུགས་ཆེན་པོ་ཡོད་པ་དང་གཅིག་སྡུག་བསྔལ་ད་ལྟ་གང་ཡིན་ཏོག་གསར་ལ་སོགས་པ། ལ་སོགས་པ། ད་འདི་འདྲ་ལ་དཔེར་ན་ཉི་མ་རེ་རེ་སྐར་མ་བཞིའམ་ལྔ་ཅིག་བསྒོམས་པ་ཡིན་ན། སྨན་ཟ་བ་ལ་དེ་ཕན་ཐོགས་ཆེ་བ་ཆགས་འགྲོ་གི་རེད། ད་ཁོ་ཚོ་ཁ་ཤས་ཁྱོ་ག་སྒོམ་ཁྱོ་ག་དེ་སྐྱེ་དམན་གཉིས་ཡོད་ན། ད་སྐྱེ་དམན་དེ་གཉིད་རྩ་ནས་མ་ཁུག་ཉི་མ་རྟག་པར་གཉིད་སྨན་གསུམ་བཞི་དེ་འདྲ་ཟ། ཨ་ནི་སེམས་ཀྱི་སྨན་པ་དཔེ་མི་སྲིད་སྐད་གྲགས་ཆེན་པོ་དེ་འདྲ་རྩ་ལ་འགྲོ་ན་ཕན་མ་ཐོགས། དེ་ནས་ང་རྩ་ལ་ཡང་སྒོམ་ཁྲིད་དེ་ཞུ། སྒོམ་རྒྱག་འོང་དུས་ཧབ་ཏ་གཉིད་ཟེར། ཟེར་གཉིད་ཁུག་འགྲོ་འདུག་ཟེར། ཁྱེད་ཚང་གཉིད་སྨན་འདི་འདྲ་མང་པོ་ཟ་ནས་གཉིད་ཁུག་མི་འདུག་ད་དེང་སང་གཉིད་འདི་འདྲ་ལས་སླ་ཁུག་འདུག་ག་རེ་སྐད་ཆ་དྲིས་འོང་དུས་ཨོ་མོ་སྒོམ་རྒྱག་གི་ཡོད་ཟེར། ཁྱོ་ག་དེ་བ་ད་ང་ཡང་སྒོམ་རྒྱག་གི་ཡིན་ཟེར། ད་དེ་འདྲ་བོ་ཆགས་འགྲོ་གི་རེད། དེ་སྤྱི་བཏང་ད། ངས་སྔོན་མ་ང་རང་ཚོ་ངེད་ཀྱི་ངོ་ཤེས་ཆོས་གྲོགས་མཁན་པོ་དང་རིན་པོ་ཆེ་དེ་འདྲ་ཡོད་རེད། ངས་ཁོང་རྣམ་པར་ཞུ་གི་ཡོད། སངས་རྒྱས་བཅོམ་ལྡན་འདས་ཀྱིས་དཔེར་ན་ང་རང་ཚོ་ནམ་རྒྱུན་བླ་མ་སྒོམ་ནས་ཆོས་ཅིག་ཞུ་བ་ཡིན་ན་སེམས་ཅན་རྣམས་ཀྱི་བསམ་པ་དང་བློ་ཡི་བྱེ་བྲག་ཇི་ལྟ་བ་ཆེ་ཆུང་ཐུན་མོང་ཐེག་པ་ཡི་ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། བསྐོར་དུ་གསོལ་གསུངས་པ་ནང་བཞིན་བློ་ཁམས་མོས་པ་དང་བསྟུན་ནས་ཆོས་གསུང་དགོས་རེད། སྐད་ཆ་ཤོད་རོགས། དེ་ངས་ཁོང་རྣམ་པར་ཞུ་གི་ཡོད། མི་ཕ་རོལ་པོ་གི་བློ་དང་ཁམས་དང་མོས་པ་དང་བསྟུན་ནས་ཆོས་དེ་དཔེ་ཅིག་མྱོང་ཐོག་དང་འབྲེལ་བ་ཁ་གསལ་པོ་གོ་བདེ་པོ་ཅིག་གསུང་དགོས་རེད་ཟེར་ཞུ་གི་ཡོད། ད་ཁྱོད་རང་བཤད་ཡ་དེ་བྱ་སྒྲུང་བྱིའུ་སྒྲུང་བཤད་པ་འདྲ་བོ་རེད་འདུག་ཟེར། སྤུ་གུ་ལ་ཆོས་བཤད་པ་འདྲ་བོ་རེད་དེ་ཧ་མ་གོ་ག་རེ་ཡོད་ཟེར། དཔེ་ལས་སླ་པོ་རེད་ཟེར། དེ་ཡིན་ན་འགྲིག་གི་འདུག་ཁྱེད་ཅིག་གསུངས་ཟེར་ར། དེ་གང་ཟག་མི་འདུག་དེ་ནི་གསུང་ཐུབ་མི་འདུག་རྗེས་མ་ཁོ་རྣམས་གསུངས་འདུག་དཀའ་ལས་ཁག་པོ་བཤད་ལས་སླ་པོ་འདུག་དེ་ལས་སླ་པོ་བཤད་དེ་དཔེ་དཀའ་ལས་ཁག་པོ་འདུག་ཟེར། ད་དེ་དངོས་ཡོད་གནས་ཚུལ་རེད། ང་དེ་ག་རང་གི་བསམ་ཚུལ་རིན་པོ་ཆེ་ཡོད། ཨོ་རེད། ང་ཚོ་གི་མཚམས་མཚམས་ན་དགེ་འདུན་ཆོས་འཕེལ་གྱིས་ཡང་སླ་བ་ཞིག་དཀའ་བར་བཏང་ན་བོད་པ་དེ་ཚོ་ཡ་མཚན་པོ་བརྩི་གི་རེད། ཨོ་རེད། དཀའ་བ་ཅིག་སླ་བ་བྱས་ན་ནི་ད་ཅོ་མེད་པ་འདྲ་བོ་དང་ཅིག་ཅིག་དང་བརྩི་གི་མ་རེད་སོང་། ཨོ་རེད་རེད་རེད། དགེ་འདུན་ཆོས་འཕེལ་གྱི་དགོངས་ཚུལ་དེ་ཡང་དཀའ་བ་དེ་སླ་བར་བཟོ་ཡ་དེ་རེད་འདུག་རེད་རེད་རེད། དེ་འདྲ་ད་ངས་ཁྱེད་དང་དྲི་བ་གཅིག་དེ། ད་ཁྱེད་ཀྱིས་གསུང་ཡག་གི་དེ་ཚོ་དངོས་གནས་ཆུང་ཆུང་ནས་སྒོམ་ཉམས་ལེན་དང་ཉམས་མྱོང་དང་ཉམས་ཁྲིད་ལ་སོགས་པ་དང་འབྲེལ་ཡོད་རེད། ད་ཡིན་ན་ཡང་དེ་ཡོད་པ་ཙམ་གྱིས་འགྲིག་གི་ཡོད་མ་ཕ་རོལ་པོ་ལ་ར་འཕྲོད་དགོས་རེད། རེད། ར་འཕྲོད་པ་ལ་སེམས་ཅན་རྣམས་ཀྱི་བསམ་པ་དང་བློ་ཡི་བྱེ་བྲག་དེ་ཤེས་དགོས། རེད་རེད་རེད། དེ་ཤེས་ཡ་ལ་དང་པོ་ནས་ཁྱེད་དཔེར་ཨ་རི་ཕེབས་དུས་ནས་ཡིན་ན་འདྲ་ཕྱི་རྒྱལ་གྱི་མི་དང་བཀའ་ཆོས་གསུང་དུས་ནས་སྐྱེ་བ་ཅིག་ལྷན་སྐྱེས་ཀྱི་ནུས་པ་ཡོད་རེད་དེ། ཡང་ཁྱེད་ཡང་བརྒྱུད་རིམ་གཅིག་གི་ཐོག་ནས་ཡར་རྒྱས་འགྲོ་རྒྱུ་རེད་དེ་ག་རེ་རེད། ཡར་རྒྱས་འགྲོ་རྒྱུ་རེད་ད་དེ། དེ་གཅིག་གསུངས་རོགས། ད་ང་ལ་ཡ། ངའི་པ་ཕ་སྤྲུལ་སྐུ་ཨོ་རྒྱན་རིན་པོ་ཆེ་ག་དུས་ནས་གསུངས་པ་རེད། ལགས་སོ། ད་ཁྱོད་རང་མ་འོངས་པ་ལ་མི་ལ་ཆོས་བཤད་པ་ཡིན་ན། བློ་ཁ་མོས་པ་དང་བསྟུན་ནས་བཤད་དགོས་ཀྱི་རེད། ད་ཁོང་གིས་ང་ལ་དཔེ་ཞིག་གསུངས་པ་རེད། ལགས་སོ། དེ་སྐབས་ལ་ང་ཚོ་འདི་ན་ལ། མཆིན་པ་ཡོད་མཆིན་པ། ལགས་སོ། མཆིན་པ་མི་ན་ཚ་ཡོད་པ་ཡོད་ན། མཆིན་པ་རྙིང་པ་དེ་ཕར་བཏོན། མཆིན་པ་གསར་པ་དེ་སྦྱར་ཆོག་གི་རེད། ད་འདི་དེ་དུས་གསར་པ་རེད། འདི་གི་ད་འཕྲུལ་ཆས་དང་ད་འདི་གི་ཅིག་རྩལ་དེ་སྔར་བས་འབྱུང་གི་ཡོད་རེད། ལགས་སོ། ད་ཡིན་ན་ཡང་དཀའ་ངལ་ཅིག་ཡོད་རེད། ད་ལྟ་མཆིན་པ་དེ་གི་ལུས་ལ་ཡ་བསྟུན་མ་ཐུབ། ལུས་ཀྱི་མཆིན་པ་ལ་བསྟུན་མ་ཐུབ་ན། དཔེར་ན་ལུས་ཀྱི་མཆིན་པ་དེ་ལ་ཕར་ཨིན་ཇི་སྐད་ལ་མ་ལབ་ན་རི་ཇེཀ་ཟེར་དུས། The kidney cannot adapt the body. If the body cannot adapt the kidney, then we may lose the kidney. ཟེར་ནས་ཕྱི་རྒྱལ་གྱི་དེ་ལབ་དགོས་རོ། ད་བོད་སྐད་འགྲོ་བའི་བར་དུ་ཕར་ཤོག་པ་གཅིག་གཅིག་གི་དང་ལེན་མ་བྱས་པར། འོ་དེ་རེད། དང་ལེན་བྱེད་མ་ཐུབ་ན། འདི་གི་མཁལ་མ་དེ་ལུས་ལ་ཡང་འབྲེལ་བ་བྱེད་མ་ཤེས། དང་དུ་ལེན་མ་ཤེས། ལུས་ཀྱི་མཁལ་མ་དེ་དང་དུ་བླངས་མ་ཤེས་ན། ཡང་ཁོ་གཉིས་ཀ་མེད་པ་ཆགས་ཀྱི་རེད། འོ་དེ་ནང་བཞིན་ནང་པའི་ཆོས་དེ་དེང་སང་དེ་འདྲ་ཅིག་ས་མཚམས་ལ་ཐུག་ཡོད་རེད་གསུངས་འདུག་ནང་ཆོས་དེ་བློ་ཁ་མོས་པ་དང་བསྟུན་ནས་བཤད་མ་ཐུབ་པ་ཡིན་ན། སྤྱི་ཚོགས་ཀྱིས་ནང་ཆོས་དེ་གཡུག་འོང་གི་རེད། དེ་ནང་ཆོས་ཀྱིས་སྤྱི་ཚོགས་ལ་མ་ཕན། སྤྱི་ཚོགས་ཀྱིས་ནང་ཆོས་ལ་ཡང་ཕན་མ་ཐོགས། རེད་རེད། དེ་གཉིས་ཀ་མེད་པ་ཆགས་ཀྱི་རེད་གསུངས་འདུག་དེ་བྱེད་དུས་ད་ངས་ཀྱི་ཆོས་བཤད་སྟངས་དེ་འགྱུར་བ་ཏོག་ཙམ་བཏང་འགྱུར་བ་ཏོག་ཙམ་བཏང་འགྱུར་བ་ཏོག་ཙམ་བཏང་རེད། དཔེ་བཞག་ན་ང་ཨ་མི་རི་ཀ་དང་པོ་འགྲོ་དུས་ཆོས་བཤད་དུས་མི་གང་གཉིད་ཁུག་འགྲོ་རེད། ཆུ་ཚོད་ཕྱེད་ཀ་ཅིག་ལ་ནི། དེ་ནས་ངས་ལབ་གི་ཆོས་བཤད་དུས་གཉིད་ཁུག་ཡ་ཡོད་མ་རེད་ད་ཟེར་ལབ་རོགས། དེ་ནས་ཁོ་ཚོ་དེ་ལས་ཀྱི་བུ་ཚོ་དོགས་ཆ་གཉིད་མང་ཁུག་རེད། རེད་རེད་རེད། ཨ་ནི་ཇེ་མང་རེད་དུས། ཆོས་བཤད་དུས། ད་ཆ་རྐྱེན་དྲུག་ཚང་བ་རེད། དང་པོ་དེ། མི་ཚེ་གོ་བདེ་པོ་བཟོ་དགོས་རེད། དཀའ་ལས་ཁག་པོ་དེ། གོ་བདེ་པོ་ནང་ནས་དཔེ་བཞག་ན་ཁྱེད་སྤུ་གུ་ལོ་8་ཡིན་མཁན་ཅིག་ལ་སྟོང་པ་ཉིད་ཀྱི་སྐོར་ནས་འགྲེལ་བཤད་བརྒྱབ་ན་ག་རེ་བརྒྱབ་གནང་ཡིན། འོ་འདི་བསམ་དང་། སྤུ་གུ་ལོ་8་ལ་ཆོས་བཤད་ཀྱི་ཡོད་བསམ་པ་འདྲ་པོ་ཞིག་ཚོར་སྣང་ལ། དང་པོ་དེ་བྱས། གཉིས་པ་དེ་ལོ་རྒྱུས་མང་པོ་བཤད་དགོས་རེད། ཆོས་དེ་ཡང་ཅིག་རྒྱུ་མཚན་དང་དབྱེ་བ་ངོ་བོ་རྣམ་པ་མཚན་ཉིད་མཚན་གཞི་མང་པོ་བཤད་ན་ཡང་གཉིད་ཁུག་འགྲོ་གི་རེད། དོན་དག་འདི་དེ་ག་རང་ཡིན་པ་ལ་ལོ་རྒྱུས། གསུམ་པ་དེ་དཔེ། དཔེ་དེ་ཡང་ཁོ་རང་ཚོ་ཉིན་རེ་མི་ཚེ་ནང་ལ་ཡ་འབྲེལ་བ་ཡོད་མཁན་གྱི་དཔེ། ཨ་ནི་བཞི་པ་དེ་བཞད་གད་དེ་ཚོ་སློང་ཐུབ་ན་ཡག་པོ་རེད། མཚར་གཏམ། རེད། བླ་མ་དེ་མ། འདྲེ་ཅན་སྤྱན་ཡང་བཙུམ། ཨོ་ཡ་ད། ཆོས་ཐམས་ཅད་མི་རྟག་པ་རེད། ཟེར་ན། ཡིན་གཅིག་མིན་གཅིག་མིག་དེ་ཁོང་ཚོ་ལྟ་དགོས་རེད། འདྲེ་ཅན་གཡས་ལ་ལྟ། གཡོན་ལ་ལྟ། དེ་ནས་མཚར་གཏམ་དེ་ཡག་པོ་བྱས། ད་ག་ཚོད་རེད་སོང་། ལྔ་རེད་སོང་། བཞི་པ་རེད་ལྔ་པ་རེད། ལྔ་པ་རེད་སོང་། ལྔ་པ་རེད། བཞི་པ། ཨོ་རེད་བཞི་པ། བཞི་པ་རེད་སོང་། ལགས་སོ། ད་ལྔ་པ་དེ། ད་གལ་ཆེ་ཤོས་དེ་ཀུན་སློང་། གཞན་ལ་ཕན་དགོས་བསམ་ནས་བཤད་དགོས། གཙོ་བོ་གཅིག་ང་འདི་ན་ལ་ཁོ་ཚོ་གང་ཧ་ལས་ནས་ཁོ་ཚོ་ལ་ཡ། དེ་རིང་ང་དྲང་མོ་ཞིག་བཤད་སོང་བསམ་བསམ་ཅིག་བྱེད་དགོས་བསམ་ན་དེ་ཡོང་མ་རེད། གཞན་ཕན། དེ་ནས་དྲུག་པ་དེ་ད་གལ་ཆེ་ཤོས་དེ་ང་རང་ཉམས་ལེན་བྱེད་དགོས་རེད། བཤད་རྒྱུ་དེ་ང་རང་གི་ཏོག་ཉམས་སུ་ལེན། ད་དཔེ་མི་སྲིད་ཉམས་ལེན་ཡག་པོ་ད་བྱ་ཐུབ་མ་རེད། ད་འདི་ཚོ་སྤྱིར་བཏང་བཤད་ཐབས་འདྲ་བོ་རེད། ད་འདི་ཐོག་ལ་སྤྱིར་བཏང་གལ་ཆེན་པོ་གཅིག་དེ་ག་རེ་ཟེར་ན་ཁོང་ཚོ་གི་བློ་ཁ་མོས་པ་བཤད་དགོས་རེད། བློ་ཁ་མོས་པ་བཤད་ཡ་ལ་དེ་ནས་སེམས་ཁམས་རིག་པ་བཤད་དགོས་རེད། ངས་སེམས་ཁམས་རིག་པ་གང་གང་འཚམ་དུ་སྦྱངས་ཡོད་རེད། སློབ་གྲྭར་འགྲོ་ནས་སྦྱངས་ཡོད་མ་རེད། ད་དེ་དངོས་ཡོད་གནས་ཚུལ་མཐར་ཐུག་ཅིག་རེད་འདུག་འོ་རེད། ཁྱེད་གསུངས་དེ་དེ་རང་དེ་ང་རང་ཡིན་ན་ང་ཚོ་བོད་སྐད་རྣལ་མ་མཁན་པོ་ཆོས་གསུང་མཁན་ཟེར་ཚོ་ཟེར་གི་རོ། འོ་རེད། སྤྱི་ཚོགས་ཀྱི་ཐོག་ལ་ད་མི་སྐྱ་སུ་ཡིན་ན་འགྲིག་གི་འདུག་རོ། འོ་རེད་རེད་རེད། དམིགས་བསལ་གྱི་ཕན་ཐོགས་ཡོད་པའི་བཀའ་མོལ་གནད་འགག་ཆེན་པོ་ཞིག་གསུངས་སོང་བསམ། འོ་རེད་རེད་རེད། དེ་དེང་སང་ནི་སྤྱིར་བཏང་སོ་སོ་གི་གྲུབ་འབྲས་བཏོན་ནས་སྐད་ཆ་བཤད་དགོས་ཡ་དེ་ཡང་ལམ་ལམ་འགྲོ་སྟངས་རེད་བ། རེད། ཁྱེད་ལ་ནི་དངོས་གནས་ཀྱི་གྲུབ་འབྲས་ཐོན་པའི་འབྲས་བུ་གི་ཡོད་རེད། དེ་རྒྱུ་དེ་ཡང་ང་ཚོ་སོང་བའི་མ་ངེས་འདྲ་བོ་རེད། ད་ཡིན་ན་ཡང་དེའི་ཐོག་ནས་སེམས་ཁམས་རིག་པ་ཟེར་བ་དེ་དངོས་གནས་གནད་འགག་དཔེ་ཆེན་པོ་རེད། རེད། ཁྱེད་ཀྱི་དེ་དང་ནང་ཆོས་གཉིས་ཀ་འབྲེལ་ཡོད་རེད་བ། རེད། དེ་གི་སློབ་སྦྱོང་གནང་སྟངས་དང་དེ་གཉིས་ཀ་མཉམ་དུ་འབྲེལ་སྟངས་སྐོར་དེ་མུ་མཐུད་ནས་གསུངས་རོགས། ད་འདི་དོ་སྣང་བྱས་རེད། ད་ང་སློབ་གྲྭར་འགྲོ་ཡོད་མ་རེད། རེད། ནམ་རྒྱུན་ང་སློབ་གྲྭ་དེང་སང་སྔོན་འགྲོ་སློབ་གྲྭ་ཟེར་གྱི་འདུག་ཀིན་ཌར་གྷ་ཌེན། ལགས་སོ། དེ་ཡང་འགྲོ་ཡོད་མ་རེད། ང་མི་ཚེ་གང་སློབ་གྲྭའི་སྒོ་ཐེམ་བརྒལ་མ་མྱོང་། དེ་གཅིག་པ་རེད་ད། ལགས་སོ། ངས་ཉིད་སློབ་གྲྭར་འགྲོ་མ་མྱོང་། ཕྱི་རྒྱལ་གྱི་ས་ནས་uneducated ཟེར། ལགས་སོ། རེད་རེད་རེད། རྩེད་མོ་ཞིག་ཡིན་ད། ལགས་སོ། ད་ཡིན་ན་དོ་སྣང་བྱས་ནས། མི་ལ་ཆོས་བཤད་དེ་དོ་སྣང་བྱས། ཨ་ནི་མི་ཐུག་ན་ཡང་ཁོ་ཚོ་ལ་དཔེར་ན་དེ་འདྲའི་ཆེད་ལས་པ་མང་པོ་ཡོད་རེད། སེམས་ཁམས་རིག་པའི་ཆེད་ལས་དང་། དེ་ནས་ད་ལྟ་སེམས་ཀྱི་དཔེར་ན་འདུ་ཤེས་དང་འབྲེལ་བ་ཡོད་མཁན་དང་ལྟ་གྲུབ་དང་འབྲེལ་བ་ཡོད་མཁན་མང་པོ་དེ་ཚོ་ལ་བགྲོ་གླེང་བྱས་དང་། དེ་ནས་དེབ་ཀློག་ཡས། དེང་སང་ཡིན་ན་དཔེར་ན་ཡུ་ཊུབ་དང་དེ་ནང་ལ་ཡང་གང་ལ་གང་འཚམ་ཞིག་ཡོང་གི་ཡོད་རེད། དང་པོ་དེ་ཚོ་ལ་དོ་སྣང་བྱས། ཨ་ནི་གཉིས་པ་དེ། ང་རང་བཀའ་ཆོས་གནང་བའི་སྐབས་སུ། ད་སྤུ་གུ་དཔེར་ན་ལོ་8་འདྲ་བོ་ལ་ཆོས་བཤད་པ་ནང་བཞིན་བྱས་ནས། ཕ་གི་ལ་ཕན་ཅིག་ག་འདྲ་ཐོགས་ས་རེད། ད་དེ་ལ་ཡ་དཔེ་ག་འདྲ་བཤད་ན་ཡག་ས་རེད། ལོ་རྒྱུས་གཙོ་བོ་དེ་ལོ་རྒྱུས་ག་འདྲ་བཤད་ན་ཡག་པོ་འདུག་དཔེ་དང་ལོ་རྒྱུས་དང་མཚར་གཏམ་དེ་འདྲ་གི་བརྒྱུད་ནས། དཔེར་ན་སྟོང་པ་ཉིད་བདེན་པ་བཞི་ད་འདིའི་དོན་དག་དེ་མར་བཤད་འགྲོ་ཐུབ་པ་ཅིག་ཐུགས་ལ་འཁོར་དགོས་ཡོད་རེད། ད་དེ་འདྲའི་ཅིག་སེམས་ལ་བཞག་ན་ཨ་ནི་གསུང་སྟངས་དེ་རང་བཞིན་གྱིས་སླེབས་པ་རེད། དེ་མ་གཏོགས་ད་ང་དེ་ན་ཆོས་བཤད་ནས་མི་ཆ་ཚང་ལ་ཧ་ལས་པ་ཅིག་བཟོ་གི་ཡིན་ད། ངས་སྔོན་མ་དེ་འདྲ་སྦྱངས་ཡོད། ང་ཆ་ཚང་ཧ་གོ་གི་ཡོད་ཟེར་ན་ཨེ་ཡོང་བ་རེད། ཨ་ནི་ཕྱི་རྒྱལ་ལ་ཡ་good idea་ཟེར་མཁན་ཅིག་ཡོད་རེད་བ། ད་good idea་གིས་ས་ཆོད་གི་མ་རེད་ཟེར། good idea་ཟེར་ན་བོད་སྐད་ལ། Good idea་ཟེར་ན་ཅིག་བསམ་བློ་ཡག་པོ་ཟེར་འདྲ་བོ་ཅིག་བསམ་ཚུལ་ཡག་པོ། བསམ་ཚུལ་ཡག་པོ། རྒྱུ་མཚན་ཡག་པོ་ཡོད་ན་ཡང་ཞེ་དྲག་ཕན་གི་མ་རེད། གཙོ་བོ་དེ་ཚོར་བ་ལ་སྤྲད་དགོས། ཚོར་བ། ཨི་མོ་ཤན། ཨི་མོ་ཤན། ང་རང་ཚོ་ནང་ཆོས་མང་པོ་དེང་སང་གསུང་མཁན་མང་ཆེ་ཚོར་བ་དང་འབྲེལ་ནས་གསུང་ཐུབ་མ་རེད། འདུ་ཤེས་དང་འབྲེལ་ནས་གསུང་ཡོད། གཞུང་ཆེན་པོ་མང་པོ་ཅིག་དཔེར་ན་སྤྱོད་འཇུག་མ་གཏོགས་གཞུང་ཆེན་པོ་མང་པོ་ཅིག་འདུ་ཤེས་དང་འབྲེལ་ནས་གསུངས་བཞག་རེད། ག་རེ་ཟེར་ན་གནའ་སྔ་མོ་ལྟ་གྲུབ། ལྟ་གྲུབ་དང་འབྲེལ་བ་དང་རྒྱུ་མཚན་དང་འབྲེལ་བ་དང་། ཨ་ནི་ཅིག་དཔེར་ན་ང་རང་ཚོ་ཕུང་པོ་ལྔ་ཡི་ནང་ནས་དང་པོ་གཟུགས། གཉིས་པ་དེ་ཚོར་བ་རེད་བ། གསུམ་པ་དེ་འདུ་ཤེས། མངོན་པ་མཛོད་ནང་གསུངས་པ་དང་། གྲུབ་མཐའ་རྣམ་པ་རྩོད་པ་ཤོར་གི་རེད། ག་རེ་ཟེར་ན། འདུ་ཤེས་མ་མཐུན་པ་འདི་ནི་རྩོད་པ་ཤོར་གི་རེད། ཁྱིམ་པ་འདི་ཚོ། རྩོད་པའི་རྒྱུ་ཕྱིར་རིམ་གྱིས་ཕྱིར། སེམས་བྱུང་རྣམས་ལས་ཚོར་བ་དང་། འདུ་ཤེས་ལོགས་ཤིག་ཕུང་པོར་བྱ། ཤག་འོ་འདི་རེད། ཁྱིམ་པ་འདི་ཚོ་ཚོར་བ་ལ་བརྟེན་ནས་རྩོད་པ་རྒྱག་གི་རེད། དེ་ནི་ང་རང་ཚོ་འདུ་ཤེས་ཐོག་ལ་མང་པོ་ཅིག་འགྲོ། ཚོར་བ་དེ་དང་མཉམ་དུ་འབྲེལ་བ་བྱེད་ཐུབ་པ། ཚོར་བ་དང་འབྲེལ་བ་བྱེད་མ་ཐུབ་འོང་དུས་ཕྱི་རྒྱལ་ཁོང་ཚོ་མཐུན་གྱི་ཡོད་མ་རེད། ག་རེ་ཟེར། ཁོང་ཚོ་འདུ་ཤེས་ཐོག་ནས་ཞེ་པོ་ཅིག་སྦྱངས་ནས་ཚན་རིག་པ་དེ་ཚོ་སྦྱངས། དཔེར་ན་སློབ་གྲྭ་གི་སྔོན་འགྲོ་འཛིན་གྲྭ་ནས་དཔེར་ན་འཛིན་གྲྭ་12་བར་དུ་འདུ་ཤེས་རྐྱང་རྐྱང་ཐོག་ནས་སྦྱངས་བཞག་རེད། ཕྱི་རྒྱལ་དེ་ཚོ། ད་ནང་པ་གི་ཡང་བསྐྱར་འདུ་ཤེས་ཅིག་སོང་ན་དེ་རྙོག་དྲ་རེད། I don't care ཟེར། སངས་རྒྱས་ནམ་མཁའ་འཕུར་ན་ཡང་ང་ལ་ཞེ་དྲག་ཅིག་ཧ་ལས་ཡི་མི་འདུག་འབྲེལ་བ་མེད། འབྲེལ་བ་མེད། ང་གི་ཚོར་བ་མྱོང་བ་ལ་ཕན་མ་ཐོགས་ན། ཁྱོད་ཀྱི་འཇིགས་པ་ག་འདྲ་ཡོད་ག་རེ་ཡིན་ཟེར་ན་ཕན་ཐོགས་ཡིན། ང་ལ་ཧ་ལས་གང་མེད། ཁྱོད་ནམ་མཁའ་ལ་འཕུར་ན་ཡང་ཧ་ལས་ཅི་མི་འདུག་གཙོ་བོ་ང་ལ་ཕན་དགོས་འདུག་ངའི་གི་ཉོན་མོངས་པ་དང་སྡུག་བསྔལ་དེ་ཞི་ཐུབ་དགོས་འདུག་དེ་ནི་ཚོར་བ་དང་མྱོང་བ་ལ་ལྟོས་ནས་ང་གསུང་དེ་དཔེ་གལ་ཆེན་པོ་རེད། ཚོར་བ་མྱོང་བ་ལ་ལྟོས་ནས་གསུང་ཡ་ལ་དང་པོ་ང་རང་དེ་ཚོར་དགོས་རེད། ང་རང་གིས་མ་ཚོར་ན་ཡང་དཀའ་ལས་ཁག་པོ་རེད། ད་དེ་ཚོར་ཡ་དེ་ལ་གཅིག་དེ་སོ་སོ་མྱོང་བ་དང་དེ་གསུང་བྱ་ཆོས་དེ་བྲོ་བ་དེ་ཚོར་དགོས་རེད། གཉིས་པ་དེ་ཕ་རོལ་པོ་གི་སེམས་ཁམས་དེ་ཚོར་དགོས། དེ་རེད། ད་དེ་གཉིས་ཀ་དེ་ཚོར་ན། དེ་གཉིས་ཀ་ཚོར། ད་དེ་ག་རང་རེད། ཁྱེད་ཀྱིས་དཔེ་མཐའ་སྡོམ་ཡག་པོ་བརྒྱབ་སོང་། ག་རེ་བྱས། ད་ངས་མཚམས་མཚམས་སྐད་ཆ་བཤད་དུས་མང་འགྲོ་གི་རེད། འོ་རེད། ང་ཡང་མང་འགྲོ་རེད། ང་ཡང་ད་ལྟ་དྲང་ངེས་ཡིན་པའི་ཆ་ནས་མང་ང་ཡོད་མ་རེད་བ། འོ་རེད། དེ་ན་མཚམས་མཚམས་ཡང་ཅིག་ཁ་སྣོན་འགྲོ་བ་དེ་ཅིག་ཞུས་ཡག་པ་ཡིན་ན་ག་རེ་ཟེར་དགོས་རེད། གསན་མཁན་དེ་ཚོ་ལ་ཁ་ཤས་ལ་དེ་ གནས་ཚུལ་དེ་དེ་ལས་ཀྱང་ཆ་ཚང་བ་ཆགས་ནས་ཕན་ཐོགས་ཡོང་། རེད་རེད་རེད། ཁ་ཤས་ལ་ཡང་ཕྱོགས་གཅིག་རྐྱང་པ་ལ་ས་ཡང་འདི་ཤེས་ཡོང་གི་དེ་ཚོ་ལ་ཡང་བར་གྱི་གཞན་པ་ཅིག་སྐད་ཆ་སླེབས་འོང་དུས་ད་དེ་འཐོར་བ་རེད་དགོངས་ཀྱི་འདུག་བ། རེད་རེད། དེ་ཡང་ཡང་ག་རང་འཇིག་ན་གཅིག་པ་རེད། རེད་རེད། དེ་ནས་ད་མཐའ་མ་དེ་ལ་ད་ད་ལྟའི་ཆ་ལ་ང་ཚོ་དངོས་གནས་AI་གི་དུས་རབས་ཟེར་ན་འདྲ་འདྲ། 2022་ཀྱི་རྗེས་སུ་དམིགས་བསལ་གྱི་འགྱུར་བ་ཆེན་པོ་ཞིག་འགྲོ་ཡོད་རེད་བ། རེད་རེད། ད་དེང་སང་གི་དུས་སུ་ཡིན་ན་དེ་བས་ཀྱང་དཔེ་ཕྱོགས་མང་པོ་ཞིག་ལ་འགྱུར་བ་འགྲོ་གི་འདུག་བ། རེད། ད་ཁ་སང་སྐྱབས་རྗེ་རྫོང་གསར་མཁྱེན་བརྩེ་རིན་པོ་ཆེ་གིས་འདི་གི་རྫོང་གསར་གྱི་མཁན་པོ་གསར་པ་ཁྲི་འདོན་གནང་དུས་སྐོར་ནས་ཡང་གསུངས་སོང་། ཨོ་རེད། ད་ང་ཚོ་ཡིན་ན་ང་ཚོ་གི་འཛིན་གྲྭ་12་ཐོན་སྐྱོར་དཔོན་གྱི་མཁན་པོ་གྱི་དགོན་པ་ལ་ཞབས་ཕྱི་བྱས་དེ་ནས་ག་ལེ་ཅན་ད་ཁོ་རང་ཆ་རྐྱེན་ངེས་ཅན་ཅིག་གི་ཐོག་ནས་མཁན་པོ་ཐོན་སོང་བ། རེད་རེད་རེད། ད་མ་འོངས་པ་ན་དགེ་བའི་བཤེས་གཉེན་ཅིག་གི་ཆ་མཚན་ཉིད་ཚང་དགོས་ན། ཕལ་ཆེར་ད། དེ་ཚོ་ལས་གཞན་པའི་ཡང་ཆ་རྐྱེན་མང་པོ་ཞིག་དགོས་མདོག་ཁ་པོ་རེད། རེད། དེའི་ནང་གི་ཆ་རྐྱེན་ཁ་ཤས་བེད་མེད་ཆགས་ཡག་ཉེན་ཁ་ཡོད་རེད། རེད་རེད། དངོས་གནས་ཟེར་བ། དེ་འདི་ཁྱེད་ཀྱི་དགོངས་ན་ད་མ་འོངས་པ་ནས་ང་ཚོ་གི་ཅིག་ནང་ཆོས་ངོ་སྤྲོད་བྱེད་མཁན་ཡིན་ན་འདྲ། དགེ་བའི་བཤེས་གཉེན་བྱེད་མཁན་ཡིན་ན་འདྲ་འདྲ་རོ། དེ་འདྲ་བྱེད་མཁན་ཡིན་ན་ད་ལྟའི་ཆ་ལ་དམིགས་སུ་ད་བོད་ཡིག་ཤེས་ཡིན་ན་ཡང་དེ་ཡོད་ཀྱི་དེ་འདྲའི་ཁྱེད་ལ་དོ་སྣང་མང་པོ་ཤེས་མཁན་མང་པོ་རེད་བ། རེད་རེད་རེད། དེ་འདྲ་དེ་དམིགས་སུ་ཡང་ད་ཚང་མ་ཅིག་གསུང་ཐུབ་ཡ་མེད་བ། རེད་རེད་རེད། ནས་འདི་ད་ད་ལྟའི་དུས་བབ་དང་བསྟུན་ནས་ཡང་ང་ཚོ་སྲོལ་རྒྱུན་གང་ཡོད་པའི་སློབ་སྦྱོང་དེ་ཚོ་ཡོད་པ་རེད། ད་ལྟ་གང་ཐུབ་ཅི་ཐུབ་རྒྱུན་འཛིན་བྱེད་རྒྱུ་རང་རེད། རེད་རེད། དེའི་ཐོག་ལ་གསར་པ་གི་ང་ཚོ་གདོང་ལེན་བྱེད་དགོས་ཡ། དོ་སྣང་བྱེད་དགོས་ཡ། སློབ་སྦྱོང་བྱེད་དགོས་ཡ་ག་རེ་འདུག་ད་དེ་ཚོ་ལ་གལ་ཆེ་ཤོས་གཉིས་འདུག་ལགས་སོ། གཅིག་དེ་ང་རང་ཉམས་ལེན་བྱེད་དགོས་རེད། དཔེར་ན་ང་རང་ཚོ་གཞུང་ཆེན་མོ་ཆ་ཚང་ཉམས་ལེན་བྱེད་ཆེད་དུ་གསུངས་ཡོད་རེད། མངོན་པ་མཛོད་ཡིན་ན། ད་དབུགས་ཀྱི་ཞི་གནས་དེ་དང་ནི་ལྷག་མཐོང་དྲན་པ་ཉེ་བར་བཞག་པ་བཞི། ཆ་ཚང་སྒོམ་རྒྱག་ཡ་དོན་དུ་གསུངས་ཡོད་རེད་བ། ཡིན་ན་ང་ཚོ་ཁ་ཕྱིར་ལྟ་བྱས་མ་གཏོགས་རང་རྒྱུད་ལ་ཉམས་ལེན་བྱས་ནས་སྒོམ་ཡ་དཀའ་ལས་ཁག་པོ་ཆགས་རེད། དེ་ནས་དེ་ནང་བཞིན་དབུ་མ་འདི་ཚོ་ཡིན་ན་ད་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཙོ་བོ་བདག་མེད་གཉིས་རེད་བ། དེ་ཡང་ད་རང་རྒྱུད་ལ་ཡར་སྦྱར་ནས་སྒོམ། དེ་སྒོམ་ཡའི་དོན་དག་གསུངས་ཡོད་རེད། ཡིན་ན་ཡང་ད་དེང་སང་སྒོམ་རྒྱག་མཁན་དཀའ་ལས་ཁག་པོ་རེད། དེ་ནས་ཤེར་ཕྱིན་ཡིན་ན་ད་དེ་སྒོམ་རྒྱག་པའི་གི་མངོན་རྟོགས་ལམ་གྱི་རིམ་པ་ཆ་ཚང་དེ་ན་གསུངས་ཡོད་རེད་བ། སྤྱོད་འཇུག་དང་དེ་ཚོ་ཡིན་ན་ཡིན་པ་རེད། དེ་འདྲ་བྱེད་དུས་ད་ང་རང་དེ་སྒོམ་བརྒྱབ་ནས་ཐོས་པ་དང་བསམ་པ་དང་སྒོམ་པ་གསུམ་ཡ་མ་བྲལ་བ་ཞིག་བྱུང་མ་ཐུབ་ན། དེ་ནས་ང་རང་ཚོ་འདུ་ཤེས་ཀྱི་ཐོག་ནས་སྦྱངས་བསྡད་པ་རྐྱང་པ་གི་ས་ཞེ་དྲག་ཆོད་ཀྱི་མ་རེད། མི་ལ་ཡང་ཕན་རྒྱ་ཆེན་པོ་ཐོགས་ཐུབ་མ་རེད། ལྷག་པར་དུ་ཕྱི་རྒྱལ་མི་དེ་ཚོ་ཡིན་ན་ལམ་སང་ཧ་གོ་འགྲོ། སྐར་མ་5་རྗེས་ལ་ཡ་ད་ཁོ་བཤད་ད་ཡག་པོ་འདུག་ད་ཁོ་རང་ཉམས་ལེན་བྱ་བྱེད་མི་འདུག་ཟེར། ཁོ་ཚོ་དེ་ལམ་སང་ཧ་གོ་རེད། དེ་ནས་གཉིས་པ་དེ། དེང་དུས་ཀྱི་བློ་ཁམས་མོས་པ། དེང་དུས་ཀྱི་ཤེས་བྱ་ཆ་ཚང་རྒྱ་ཆེན་པོ་མེད་ན་ཡང་། དེ་གི་རོབ་རོབ་ཅིག་མཁྱེན་ཡ་དཔེ་མི་སྲིད་གལ་ཆེན་པོ་རེད། དེང་དུས་དང་མཉམ་དུ་ང་རང་ཚོ་གི་ཆོས་དེ་གནས་དགོས་ན། དེང་དུས་ཀྱི་བློ་ཁམས་མོས་པ་དང་དེ་དང་བསྟུན་ནས་ང་ཅིག་འགྲོ་ཐུབ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་འགྲོ། ཅི་རེད་ཟེར་ན། ནང་པ་སངས་རྒྱས་པའི་ཆོས་དེ། ཕྱི་རྒྱལ་ཁོང་ཚོ་ལབ་ཀྱི་རེད། Timeless། དུས་ལས་བརྒལ་བ། 2600་གི་སྔོན་ལ་ནང་པ་སངས་རྒྱས་པའི་ཆོས་དེ་མི་གི་དཔེར་ན་ཉོན་མོངས་པ་དང་སྡུག་བསྔལ་ཞི་བ་ལ་ཕན་ཐོགས་ཡོད་རེད། 2021། དུས་རབས་21་པའི་སྐབས་སུ་ཡང་ཆོས་ཀྱི་སྙིང་པོ་དེ་ཉམས་ལེན་བྱས་ན་ཉོན་མོངས་དང་སྡུག་བསྔལ་ཞི་བ་དེ་ཚན་རིག་པ་ལས་ཀྱང་ང་ཚོ་ལྷག་ཡོད་རེད། ཚན་རིག་པ་ལ་སྒོམ་རྒྱག་ཡ་ཡོད་མ་རེད། ཚན་རིག་པ་ལ་ཡང་མུ་མཐུད་ནས་ལམ་གྱི་རིམ་པ་དེ་ཡོད་མ་རེད། ཚན་རིག་པ་དང་གྲུབ་འབྲས་ཅིག་སྟོན་གྱི་རེད་བ། དཔེར་ན་ཚན་རིག་པའི་གི་སེམས་ཀྱི་སྨན་པ་དེ་འདྲའི་མང་པོ་ཡོད་རེད། དེ་ཚོ་ཡང་ནང་ཆོས་ནས་སྒོམ་དེ་ཚོ་རྐུ་མ་བརྒྱབ་ནས་མ་བཤད་ཀྱི་ཡོད་རེད། དེ་ཡིན་ས་རེད། མ་གཏོགས་ཁོ་རང་ཚོ་ལ་དེ་ཚོ་ཡོད་མ་རེད། ལགས་སོ། དེ་ཡིན་དུས་ད། དེང་སང་དུས་རབས་21་པའི་སྐབས་སུ་ཡང་ནང་པའི་ཆོས་དེ་སྨན་ནང་བཞིན་བྱ་དགོས་རེད། ནང་སེམས་ལ། སེམས་ཀྱི་ཞི་བདེ་ཐོབ་ཡ་ལ། ཡིན་ན་ཡང་། དྲི་བ་གཅིག་ཡོད། ཨོ་རེད། ཁྱེད་ཀྱིས་གསུངས་ན་ཕྱི་རྒྱལ་དེ་ཚོ་གི་སྐར་མ་5་བཤད་དེ་ཨོ་ད་དེ་ཉམས་ལེན་འདུག་དང་མི་འདུག་ཟེར་བ་དེ་ཧ་གོ་འགྲོ་རེད། ཡིན་ན་ཡང་ནམ་རྒྱུན་ང་ཡང་ད་ཐའེ་ཝན་ནང་དེ་ཚོ་ལ་གང་ལ་གང་འཚམ་འགྲོ་རེད་བ། ཨོ་རེད། ཁོང་ཚོ་ང་ལ་རྒྱབ་ལ་ལབ་ཨོ་རེད། མཚམས་མཚམས་རེད། ད་ཁྱེད་རྣམ་པའང་རྒྱབ་ལ་ཤེས་ཡོད་མིན་མི་ཤེས་དེ་ན་ཕྱི་རྒྱལ་ལབ་པའི་མི་ལ་མ་རེད་བ། ཨོ་རེད། ད་ང་ཚོ་བོད་ཀྱི་ཡང་དགེ་འདུན་པའི་སྡེ་གི་ནང་ན་བཤད་གྲྭ་གི་ནང་ན་རེད་བ། ཨོ་རེད། ད་ཁོང་ཚོ་ལ་དེ་ཤེས་ཀྱི་མགོ་ཟེར་ད་ཁྱེད་ཚོ་མགོ་སྐོར་བཏང་མཁན་རེད། དེ་ཚོ་ཅིག་ལྐུགས་པ་ལྐུགས་རྐྱང་རེད་ཟེར་ནས་དེ་ཡང་དེ་འདྲའི་ད་ཚང་མ་ཤེས་མེད་གོ། ཨོ་རེད། ང་ཚོ་ད་ ཕྱོགས་གཅིག་རྐྱང་པ་འདི་ས་ཆ་གཅིག་ནས་སློབ་སྦྱོང་གནང་མཁན་ཅིག་ཡོད་རེད་པ། རེད་རེད། དེ་འདྲ་ཅིག་དེ་ཚོ་ལས་སླ་བོ་ཞིག་ཡིན་པ་དང་དེ་ཚོ་ལ་སླ་མོ་ཞིག་ཡག་གི་ཡོད་པ་འདྲ་བོ་གོ་བ་ལེན་འདུག་བ། རེད་རེད་རེད། ཁྱེད་ཀྱིས་གསུངས་ན་སྐར་མ་ལྔ་ཚང་མ་གོ་འགྲོ་གསུངས་འདུག་བ། རེད་རེད་རེད། དེ་ཁོང་ཚོ་གི་དེ་ཁྱེད་རང་གི་ཉམས་མྱོང་གི་ཐོག་ནས་གཟིགས་འོང་དུས་དེ་གཟིགས་ཚུལ་ག་འདྲ་ཡོད། འདི་ང་རང་ཚོ་གཞུང་དགོན་པ་ནང་ན་བཞུགས། གཞུང་ཆེན་པོ་ཁག་གཟིགས། ཕྱི་ལྟ་རྒྱ་ཐོས་རྒྱ་ཕྱི་ལོགས་ལ་ལྟ་རྒྱ་ཐོས་རྒྱ་མང་པོ་མེད་ན། དེ་ནས་ཁྲོན་པའི་ནང་གི་སྦལ་པའི་གསུང་ཡིན་ན་ཤེས་པ་རེད། ལགས་སོ། ཕྱོགས་གཅིག་ནས། ལགས་སོ། ད་ཡིན་ན་ཡང་ང་རང་ཚོ་ཡང་དཔེ་མི་སྲིད་ད། དཔེར་ན་མཁན་པོ་དང་དགེ་བའི་བཤེས་གཉེན་དཔེ་མཁས་པ་བཙུན་པོ་བཟང་པོ་ཐོས་བསམ་སྒོམ་གསུམ་ཡ་མ་འདྲ་བ་གནང་མཁན་དེ་ནི་དཔེ་མང་པོ་ཡོད་རེད། ད་འཛམ་བུ་གླིང་གི་ཆོས་ལུགས་ཀྱི་ནང་ལ་ནང་པ་སངས་རྒྱས་པ་དེའི་ནང་ནས་ཀྱང་བོད་ནང་པ་སངས་རྒྱས་པ་ནང་བཞིན་དཔེ་ཕྱུག་པོ། ཉམས་ལེན་ཡིན་ན་ཕྱུག་པོ། སློབ་སྦྱོང་ཡང་། སློབ་སྦྱོང་ཡང་ཕྱུག་པོ། ད་དེ་ནི་ཧ་ལམ་ཡོད་མ་རེད་ཟེར་གྱི་ཡོད་དེང་སང་། དེ་ནི་ཧ་ལས་པ་ཡོད་རེད། ད་ཡིན་ན་ཡང་ཁ་ཤས་ཡང་མངོན་པའི་ང་རྒྱལ་ཟེར་དུས་ཡང་ཅིག་ཁྲོན་པའི་ནང་གི་སྦལ་པ་ནང་གི་བཀའ་མོལ་དེ་ནས་ཡང་ཡོང་སྲིད། ད་ཆོས་རང་གི་སློབ་སྦྱོང་ཐོག་ནས་ན་ད་ནི་འདི་ག་རང་ཡིན་ས་རེད། ཁྱད་པར་དེང་སང་བཤད་སྟངས་ནི་དགེ་ལྡན་པའི་སློབ་གསོ་ཟེར་ཞིག་ཡོད་རེད་པ། འཛམ་བུ་གླིང་སྟེང་ནས་འཐུས་སྒོ་ཚང་ཤོས་འདྲ་བོ་ཡིན་ས་རེད། ཨ་ལ། འཛམ་བུ་གླིང་གི་སྒང་ནས་བོད་བརྒྱུད་ནང་བསྟན་གྱི་ལམ་ལུགས་དེ་འཐུས་སྒོ་ཚང་ཤོས་ཡིན་ས་རེད། རེད། ད་ཡིན་ན་དངོས་གནས་ཡང་མཁས་པ་ཟེར་བའི་ཚད་གཞི་དེ་ཡང་དེ་རྐྱང་པའི་སྟེང་ནས་བརྩོན་ལས་དང་མི་སྤྱང་པོ་ཟེར་བ་དེ་ཚོ་དེ་ག་རང་གི་ཚད་གཞི་ཁོ་ན་མ་རེད་པ། རེད། ནུབ་ཕྱོགས་པས་ཁོ་རང་ཚོ་སློབ་གསོ་གི་རྒྱབ་ལྗོངས་མ་འདྲ་བ་ཅིག་དང་དཔེ་མི་སྲིད་པའི་གྲུང་པོ་མཁས་པ་ཤེས་རབ་ལྡན་པ་ཆགས་ཡོད་པ། རེད། དེ་འདྲའི་དེ་འདྲའི་གཉིས་ཀ་ས་ཟུང་འབྲེལ་གྱི་གོ་བ། ད་ཕྱི་དངོས་པོའི་ཐོག་ནས་བསམ་བློ་བཏང་ན་ང་ཚོ་ནུབ་ཕྱོགས་སྡུག་མ་རེད། ང་ཚོ་འདི་ནམ་མཁའ་ལ་འཕུར་ཐུབ་པ་བཟོ་ཐུབ་མ་རེད། འདི་ཁོ་རང་བཟོ་ཡ་ལ་དཀའ་ལས་ཡོད་རེད། དེ་ཡིན་ན་ད་ཕྱི་དངོས་པོའི་ཐོག་ནས་དེང་སང་ཚན་རིག་པ་དེ་ཚོ་ཧ་ལས་པ་ཞིབ་འཇུག་ཡག་པོ་བྱེད་ཐུབ་མཁན། དངོས་པོའི་གནས་ལུགས་ལ་ཡག་པོ་ལྟ་ཐུབ་མཁན་ཧ་ལས་པ་ཡོད་རེད། ད་ཡིན་ན་ནང་སེམས་ཀྱི་འགྲོ་སྟངས་ལ་ཕྱི་གི་ཚན་རིག་དང་ང་ཚོ་གཉིས་བསྡུར་ན་ང་ཚོ་ཡག་རེད། ད་རུང་ཡིན་ན་ཡང་། དེ་ཡིན་དུས་ད་ཚན་རིག་པ་ཁོ་རང་ཚོ་ཡང་ལབ་ཡོད་རེད། ད་ཁོ་ཚོ་ག་རེ་ག་ཚོད་ཞིབ་འཇུག་བྱས། ད་ཐབས་ཤེས་ག་ཚོད་བཏང་ན་ཡང་ནང་པ་གི་ཅིག་ནང་གི་འགྲོ་སྟངས་ཀྱི་སེམས་ཀྱི་གནས་ཚུལ་ནང་བཞིན་སླེབས་ཐུབ་ཀྱི་མི་འདུག་དཔེར་ན་ང་ལ་ངོ་ཤེས་ཚན་རིག་པ་མང་པོ་ཡོད་རེད། དང་པོ་ཁོང་ཚོ་ནང་ཆོས་ལ་དོ་སྣང་ཡོད་མ་དོ་སྣང་ཏོག་ཙམ་ཡོད་རེད་མ་གཏོགས་ཡིད་ཆེས་ཡོད་མ་རེད། ཨ་ནི་སྒོམ་རྒྱབ་ཟེར་དུས་ད་དེང་སང་དྲན་པ་ཉེ་བར་བཞག་པ་ཟེར་ནས་སྒོམ་ཡས་བྱེད་རོགས། དེ་ཡིན་གཅིག་མིན་གཅིག་ཆོས་ལུགས་ལ་ལྟོས་དགོས་ཀྱི་ཡོད་མ་རེད། སུ་ཡིན་ན་ཡང་དབུགས་དེ་དབུགས་ཡར་འཐེན་མར་བཏང་དེ་ལ་དྲན་པ་བསྟེན་སུ་ཡིན་ན་བྱེད་ཆོག་གི་རེད་བ། ད་དེ་འདྲའི་ནས་འགོ་བཙུགས་རེད། དེ་གང་འཚམ་རེད་དུས་ད་དེ་གི་མྱོང་བ་ཅིག་སྐྱེས། ད་དབུགས་ལ་དྲན་པ་བཞག་པ་གཅིག་པོ་མ་ཡིན་པ། ཞི་གནས་ལྷག་མཐོང་བྱམས་པ་དང་གི་ལམ་གྱི་རིམ་པ་དེ་ཚོ་ཧ་གོ་འོང་དུས་དེ་ནས་ག་ལེ་ག་ལེ་མཆོད་པ། ད་ཚན་རིག་པ་རི་ཅར་ཌེ་ཝི་སན་ཟེར་གྱི་ཆོས་ནག་པོ་ཆེན་པོ་ཆོས། ཁོ་དང་པོ་ད་མ་ཡིན་དྲན་པ་ཉེར་བཞག་ཙམ་མ་གཏོགས་ཆོས་ལ་དོ་སྣང་ཤུགས་ཆེན་པོ་ཡོད་མ་རེད། དེ་ག་ལེ་ག་ལེ་ག་ལེ་དཔེ་མི་སྲིད་དད་པ། ཁོ་རང་རང་གི་གཏིང་ནས་ངེས་པ་རྙེད་པའི་དད་པ་ཟེར་ནས་སྔོན་འགྲོ། དཔེར་ན་ཕྱག་འབུམ་གཅིག་དང་ཁྲི་གཅིག་དང་སྟོང་ཕྲག་གཅིག་ད་ཁོ་ཕྱག་འབུམ་བཞག་ཨ་རི་རེད་པས། ཨ་མི་རི་ཀ་རེད། ཨ་མི་རི་ཀ་ད་ཨ་མི་རི་ཀ་ད་ཀླད་པ་ཀླད་ཁམས་རིག་པ། རི་ཅར་ཌེ་ཝི་སན་ཟེར་ད་ཨ་རི་ནང་ནས་ཀླད་ཁམས་རིག་པ་ཚད་མཐོ་ཤོས་འདྲ་བོ་ནང་ལ་ཚུད་ཡོད་རེད། དེ་ནས་ཡིག་བརྒྱ་བླ་མའི་རྣལ་འབྱོར་དེ་ཚོ་གང་ག་འབུམ་འབུམ་འབུམ་ཚར་ནས་ད་གཉིས་པ་བཏང་ཡོད་དེང་སང་། དེ་ནས་ནི་དངོས་གནས་དྲང་གནས་གཏིང་ནས་ངེས་པ་རྙེད་ནས་དེ་ནས་མང་པོ་ཆགས་ཡོད་རེད། དེ་ནས་ད་དྲི་བ་མཐའ་མ་དེ། ན་ནིང་ལོ་གཉིས་སྔོན་ལ་རིན་པོ་ཆེ་བཀའ་འདྲི་ཞུས་དུས་ཁྱེད་ཀྱི་སྤྱོད་འཇུག་གི་མངོན་པ་མཛོད་ཀྱི་སྒོམ་རིམ་དེ་ད་གྲུབ་ཙམ་རེད་པ། དེ་སྐོར་རྗེས་ནས་བོད་ནང་ནས་ཡང་དེ་པར་སྐྲུན་བྱེད་པའི་དོ་སྣང་མང་པོ་གནང་སོང་། ཨོ་རེད། ང་ལ་དེ་སྐོར་མང་པོ་དྲི་མཁན་དེ་འདྲ་བྱུང་སོང་། ཨོ་རེད། ད་དེའི་རྗེས་སུ་ད་ལྟའི་ཆར་རིན་པོ་ཆེ་གི་ཡང་དེ་འདྲའི་གི་ཕྱག་ལས་དེ་འདྲ་དང་གསར་པ་དང་ཡང་ཅིག་ཡོད་པ། དེ་འདྲའི་གི་ཡོད་པས། དེང་སང་ང་དབུ་མ་འཇུག་པ་གི་སྒོམ་རིམ་ཚོ་བསྒྲིགས་བསྡད་ཡོད། ཨོ། བརྒྱ་ཆ་80་ཙམ་བསྒྲིགས་ཚར་སོང་། ད་དེ་ག་འདྲ་ག་འདྲ་སྒྲིག་གི་ཡོད། ད་འདི་གཙོ་བོ་དེ་དབུ་མ་འཇུག་པ་ཁོ་རང་གཞུང་ཡོད་རེད་བ། རེད། གཞུང་འདི་དཔེར་ན་ཕར་ཕྱིན་བཅུ། ད་སྦྱིན་པ་ཚུལ་ཁྲིམས་བཟོད་པ་བསམ་གཏན་བར་དུ་ད་ནམ་རྒྱུན་ནང་གི་གཅིག་པ་རེད་དོ། ཨ་ནི་ཤེས་རབ་ལེའུ་སྐབས་སུ། ད་སེམས་ཀྱི་གང་ཟག་སེམས་ཀྱི་དྲུག་པའི་སྐབས་སུ་གང་ཟག་དང་ཆོས་ཀྱི་བདག་མེད་པ་གཉིས་གཏན་ལ་ཕབ་ཡ་རེད། ད་གཞུང་ནང་ལ་གསུང་སྟངས་བྱས་ན་དང་པོ་ཆོས་ཀྱི་བདག་མེད་གཏན་ལ་ཕབ་ཡ་གསུངས་ཡོད་རེད། ཨ་ནི་འདིའི་རྗེས་སུ་གང་ཟག་བདག་མེད་གཏན་ལ་ཕབ་གསུངས་ཡོད་རེད། ཡིན་ན་ཉམས་ལེན་བྱེད་དུས་དང་པོ་གང་ཟག་བདག་མེད་སྒོམ་དགོས་གསུངས་འདུག་བ། དེ་ནི་ད་གང་ཟག་བདག་མེད་ཁོ་རང་གཞུང་འདི་གཙོ་བོ་བྱས། ད་དེ་ལ་མན་ངག་ཁ་ཤས་ཡོད་རེད་ཡང་། མན་ངག་གདམས་ངག་གདམས་ངག་གི་རིགས་དེ་མཉམ་དུ་སྦྱར། ད་དངོས་གནས་མྱོང་ཐོག་སུ་སྦྱར་ནས། ད་འདི་གཅིག་དང་པོ་གང་ཟག་བདག་མེད་དེ་གཏན་ལ་ཕབ། དེ་ལ་ཡང་ལྟ་བ་སྒོམ་པ་སྤྱོད་པ་གསུམ། ལྟ་བ་དེ་ད་རྒྱུ་མཚན་ཤེས་ནས་འདུ་ཤེས་ལ་བརྟེན་ནས་ལྟ་བ། ཨ་ནི་སྒོམ་པ་ཟེར་དུས་ཚོར་བ་དང་མྱོང་བ་དང་འབྲེལ་ཏེ། སྤྱོད་པ་ཟེར་དུས་ད་འདུ་བྱེད་ཀྱི་བག་ཆགས་ཤོར་བ། གོམས་གཤིས། འོ་དེ་དང་འབྲེལ་ཏེ་ཆགས་ཀྱི་འདུག་བ། ཕྱི་རྒྱལ་པ་དེང་སང་ཚན་རིག་པ་ག་ལབ་ཟེར་ན། Cognitive mind, emotional mind, habitual mind. ད་དང་པོ་ཁོ་ཚོ་habitual mind དེ་རྙེད་རེད། དེ་རྗེས་ལ་cognitive དེ་རྙེད། ད་དེང་སང་ཁོ་ཚོ་emotional དེ་དཔེ་མི་སྲིད་གལ་ཆེན་པོ་འདུག་ཟེར་ལབ་ཀྱི་ཡོད། ཡིན་ན་emotion དེ་ག་འདྲས་བྱས་ནས་འགྱུར་བ་བཏང་དགོས་ཀྱི་འདུག་ཟེར་དེ་ཁོ་ཚོ་རྩ་ནས་རྙེད་ཐུབ་ཀྱི་ཡོད་མ་རེད། Cognitive དེ་རྒྱུ་མཚན་བསམ་བློ་བཏང་ན་འགྱུར་ཐུབ་ཀྱི་རེད་བ། ད་ལྟ་དེ་འདུ་ཤེས་དེ། ཨ་ནི་གོམས་གཤིས་དེ་ཡང་གོམས་གཤིས་གསར་པ་ཞིག་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་བསྟེན་ན་ཡང་འགྱུར་ཐུབ་ཀྱི་རེད་བ། ད་ང་ཚོ་གི་ནང་པ་རེད་ན། རྣམ་དག་ཞིང་ལས་བྱུང་བ་ཡི། བསམ་གཏན་རྣམ་འགྱུར་བ་ཡི་ཟས། ཞེས་པ་འདྲ་ན་རྣམ་པར་དག་པ་དེ་དང་པོ་དེ་ཞིང་ས་ལྟ་བུ་བྱས། རེད། དེའི་ནང་ནས་འཁྲུངས་པའི་ལོ་ཏོག་ལྟ་བུ་དེ་བསམ་གཏན་རང་བྱས། རེད། Emotion སེམས་དང་སྒོམ། མྱོང་བ་དང་འབྲེལ་བ་དེ་རེད། མྱོང་བ་དང་ཚོར་བ་དང་འབྲེལ་བ་དེ་བྱས། དེ་ནས་ཉིན་རེ་མི་ཚེ་ནང་ལ་ཉམས་ལེན་བྱས་ནས་སྤྱོད་པ་ཤོར་བ། ད་འདི་གོམས་གཤིས་དེ་དང་འབྲེལ་འགྲོ་འདུ་བྱེད། འདུ་བྱེད་ཀྱི་བག་ཆགས། ལྟ་བ་སྒོམ་པ་སྤྱོད་པ་གསུམ་དེ། ལྟ་བ་དེ། དེའི་ཐོག་ནས་ཀྱང་གང་ཟག་བདག་མེད་གསུམ། དེའི་ཐོག་ནས་ད་གང་ཟག་བདག་མེད་བྱས། འདི་བྱས་ལ། ཆོས་ཀྱི་བདག་མེད། ཆོས་ཀྱི་བདག་མེད་བྱས། དེ་ནི་ཧ་ལམ་ཐག་ཐག་ལགས་སོ། བཀའ་དྲིན་ཆེ། ལགས་སོ། དེ་རིང་དུ་མི་སྲིད་པའི་དེ་ནི་ཡང་དེ་ད་ལྟ་ད་པདྨ་བདེ་གཤེགས་ནི་ཀུན་སྤྱོད། ཨོ་རེད། རེད། རེད། དེ་གཙོ་བོ་དེ་རེད། ད་གནས་མཆོག་རྡོ་རྗེ་གདན་བསམ་གྱིས་མི་ཁྱབ་པའི་གནས་ཁྱད་པར་ཅན་རེད། ལགས་སོ། དེའི་སྒང་ལ་ད་ལྟ་རིན་པོ་ཆེ་མཛད་འཕྲིན་དེ་འདྲའི་ད་མཚན་མོ་ད་ལྟ་ད་ཆུ་ཚོད་ཕལ་ཆེར་9པ་10པ་ཡིན་ས་ཡོད། ཡིན་ན་ཡང་དེ་གི་སྐུ་ངལ་འཛེམ་མེད་ཀྱི་ཐོག་ནས་ང་ཚོ་དེ་འདྲའི་བཀའ་ལན་ཟབ་རྒྱས་གནང་བ་ཡང་བསྐྱར་བཀའ་དྲིན་ཆེ་ཞུ། ལགས་སོ། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སོ། རོང་ཟོམ་ད་རོང་ཟོམ་ད་བར་ཆེ། ཨོ། འདི་ལྟ་སྟེ་རོང་ཟོམ་བརྙན་འཕྲིན་གྱི་བཀའ་དྲིན་ཆེ་ཞུ། ད་དེ་འདྲ་ཞིག་ཟེར་ཡ།